འབྲུག་བསམ་འཕེལ་ལགས་ཐུགས་རྗེ་ཆེ། ད་ང་ཚོ་བཀའ་བློན་ཁྲི་པའི་འོས་མི་དང་ཐད་ཀར་བཅར་འདྲི་གླེང་མོལ་ཞུ་བའི་དམིགས་བསལ་གྱི་ལས་རིམ་འདི་འགོ་འཛུགས་ཞུ་རྒྱུ་ཡིན། རྣམ་པ་ཚོས་གལ་སྲིད་ལས་རིམ་འདིའི་ནང་ཆ་ཤས་བཞེས་འདོད་ཡོད་པ་ཡིན་ན་མཇུག་ཏུ་ཞལ་པར་གནང་རྒྱུའི་གོ་སྐབས་འབུལ་རྒྱུ་ཡིན་པས་དེ་དོན་དགོངས་འཇགས་གནང་རོགས་ཞུ་གི་ཡིན། ད་རིང་ང་ཚོའི་བཀའ་བློན་ཁྲི་པའི་འོས་མི་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་འདི་ག་རླུང་འཕྲིན་ཁང་དུ་ཆེད་དུ་གདན་འདྲེན་ཞུས་ནས་བཅར་འདྲི་གླེང་མོལ་ཞུ་གི་ཡིན། བསྟན་འཛིན་རྣམ་རྒྱལ་ལགས་འདི་ག་རླུང་འཕྲིན་ཁང་ལ་ཕེབས་པར་ངས་ཐོག་མར་དགའ་བསུ་ཞུ་བ་དང་ཆབས་ཅིག་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་གནང་། བྱས་ཙང་ད་དངོས་གཞིའི་བཀའ་འདྲི་ཞུ་བའི་འགོ་འཛུགས་ཞུ་དགོས། བསྟན་འཛིན་རྣམ་རྒྱལ་ལགས་ད་ང་ཚོ་ཅིག་བཙན་བྱོལ་བོད་མིའི་བཀའ་བློན་ཁྲི་པའི་འོས་བསྡུ་གི་ད་བརྒྱུད་རིམ་དེ་རིམ་པ་གཉིས་པ་ལ་ཡ་འདུག་སེ་སླེབས། ད་དངོས་གཞིའི་འོས་བསྡུ་བྱེད་མཚམས་སླེབས་བསྡད་ཡོད་རེད། དང་པོ་དེ་ལ་ཡ་བསྟན་འཛིན་ལགས་ད་བཀའ་བློན་ཁྲི་པའི་འོས་གཞི་ལ་ཡ་བཞེངས་གནང་ཡས་དེ་ད་ཚོགས་སྐྱིད་རེད། མི་སྒེར་པ་དང་དེ་འདྲའི་གི་འབོད་སྐུལ་ཞུས་པ་ཙམ་མ་ཡིན་པ། ཅིག་བསྟན་འཛིན་རང་གི་སྐུ་སྒེར་ངོས་ནས་བཀའ་བློན་ཁྲི་པའི་འོས་མི་ལ་ཡ་བཞེངས་གནང་ཡས་དེ་ལ་ཡ་ད་ཐག་གཅོད་གནང་ཡས་དེ་དམིགས་བསལ་གྱི་ཏན་ཏན་རྒྱུ་མཚན་ཡོད་སྲིད་པ་རེད། བྱས་ཙང་རྒྱུ་མཚན་གཙོ་བོ་ཅིག་དགོངས་པ་ག་རེ་བཞེས་ཡོད་ན། རྒྱུ་མཚན་གཙོ་བོ་དེ་ད་ང་རང་ལོ་ཆུང་དུས་ནས་བཙན་བྱོལ་ནང་གི་བོད་པའི་སྤྱི་ཚོགས་ཀྱི་ནང་ལས་ཀ་བྱེད་མྱོང་བ་ཅིག་བྱས། ཨ་ནི་ལོ་ཆུང་དུས་ནས་ང་རའི་བསམ་ཚུལ་ནང་ལ་བོད་མི་མང་ལ་ད་རྒྱ་མིས་དཔེ་མ་དྲང་བའི་ལས་འགུལ་ཞེ་པོ་ཅིག་སྤེལ་བྱས་བོད་མི་ཚོ་བཙན་བྱོལ་ནང་སླེབས་དགོས་ཡ། ད་ག་ནང་བཞིན་བོད་མི་ཚོ་དཀའ་ངལ་འདྲ་མི་འདྲ་འཕྲད་པ་དེ་སོ་སོ་ར་སྤྲོད་ཞེ་དྲག་བྱུང་། ལྷག་པར་དུ་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་བཙན་བྱོལ་གཞུང་མི་ཉུང་ཤས་ཅིག་གིས་ཨ་ནི་དཀའ་ལས་མང་པོ་བརྒྱབ་བྱས་བོད་འདི་རྩ་བརླག་མ་འགྲོ་ཡ་དང་བོད་ཀྱི་རིག་གཞུང་མ་བརླག་ཡ། ལྷག་པར་དུ་བོད་མི་རིགས་ཟེར་ཡ་དེ་གནས་ཡ་ཆེད་དུ་སྐུ་ལས་མང་པོ་བསྐྱོན་པ་དེ་ང་ར་སྤྲོད་བྱུང་ལ་ང་རའི་འདི་ནང་ལ་ཨ་ནི་སེམས་འཚབ་ཞེ་དྲག་བྱུང་། དེ་འདྲ་ཡིན་ཙང་ད་རེས་བཀའ་བློན་ཁྲི་པའི་འོས་ནང་ལ་ད་ཚོགས་པ་སྐྱིད་སྡུག་མང་པོ་ཅིག་གིས་ངའི་མིང་ངས་བཏོན་ཡོད་རེད། ད་ག་ནང་བཞིན་ལྷག་པར་དུ་སྤྱི་ཚོགས་ནང་ལ་དཀའ་ལས་བརྒྱབ་མྱོང་མཁན་བོད་གཞུང་གི་ལས་བྱེད་མང་པོ་ཅིག་གིས་ད་ང་ཐུགས་རེ་ཟུར་བྱས་གནང་གི་འདུག་དེ་འདྲ་ཡིན་ཙང་དེ་མུ་མཐུད་ནས་ང་རས་ད་ལྟ་བར་དུ་བོད་སྤྱི་པར་ཕན་པའི་གང་ཐུབ་ཐུབ་ད་ང་རས་ཞུ་གི་ཡོད། དེ་འདྲ་ཡིན་ཙང་ད་རེས་གོ་སྐབས་དེ་འདྲ་ཅིག་ཐོག་ནས་ད་དུང་ཐུགས་ཕན་གསོས་པ་ཅིག་ཞུ་ཐུབ་ཡིན་ན་གཅིག་བྱས་ན་སྐལ་པ་བཟང་པོ་ཅིག་ད་ཨ་ནི་ང་རའི་ངོས་ནས་ཕྲན་བུ་ཐུགས་ཕན་གསོས་ཡ་མེད་འགྲོ་བསམ་མཁན་དེའི་གདེང་ཚོད་ཅིག་ང་བྱུང་། ཡིན་ན་ཡང་བསྟན་འཛིན་ལགས་ད་དེའི་གོང་ལ་ཡ་བཀའ་བློན་གནང་ཡོད་རེད། ད་ག་ནང་བཞིན་བཀའ་བློན་ཁྲི་པ་ཡང་གནང་ཡོད་རེད། ད་དེ་ནས་དུས་ཡུན་གང་འཚམ་ཕྱིན་པའི་རྗེས་ལ་ཡང་བསྐྱར་ད་བཀའ་བློན་ཁྲི་པ་ད་ད་ལྟའི་བཀའ་བློན་ཁྲི་པའི་གི་འགྲོ་སྟངས་ཡིན་ན་གསར་པ་ཆགས་བསྡད་དུས་ཙང་ནས་དེ་འདྲའི་གི་དུས་ཚོད་ཅིག་ལ་ཡང་བསྐྱར་དུ་བཀའ་བློན་ཁྲི་པའི་གི་ཐུགས་འགན་བཞེས་ལ་ཡ་ད་ཅིག་གི་འབད་བརྩོན་གནང་ཡས་དེ་ལ་ཡ་ཡང་ཁོ་རང་གི་ཅིག་གནས་སྟངས་དང་དེ་འདྲའི་ཆ་ནས་ཡང་རྒྱུ་མཚན་དམིགས་བསལ་དེ་འདྲ་གཟིགས་ཡོད་ན། ལགས་རེད། དེ་ལ་རྒྱུ་མཚན་དམིགས་བསལ་འདུག་དེ་སྔོན་ང་ཚོའི་བོད་གཞུང་གི་སྒྲིག་འཛུགས་འགྲོ་སྟངས་རེད། ཨ་ནི་བཀའ་ཤག་ནང་ཕྱག་ལས་གནང་སྟངས་དེ་མང་ཆེ་ད་མི་ལྔ་དྲུག་དགོངས་པ་མཐུན་བྱས་ཕྱག་ལས་གནང་ཡག་གི་ལམ་སྲོལ་ཅིག་ཡོད་རེད། དེ་བྱེད་དུས་སྤྱིར་བཏང་དགོངས་པ་ཡག་པོ་མཐུན་ན་ཨ་ནི་ཕྱག་ལས་གསར་པ་ཐུགས་གཏན་འཁེལ་ཡག་ཁོ་བརྟན་པོ་ཅིག་ད་ཞེ་དྲག་ག་རེ་ཟེར་རེད། ཕུགས་རྒྱང་རིང་པོའི་ཐོག་ནས་བལྟས་པ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད། ཡིན་ནའི་སྐབས་རེ་སྐབས་རེ་དགོངས་པ་མ་མཐུན་པ་དང་ཨ་ནི་དེ་འདྲའི་གནས་ཚུལ་ཡོང་དུས་ལས་ཀ་མང་པོ་གཞི་རྒྱ་ཆེན་པོ་ཡོད་རེད། ད་ད་ལྟའི་ང་ཚོའི་ད་དམངས་གཙོའི་སྒྲོམ་གཞི་གསར་པ་འདིའི་ཐོག་ནས་བཀའ་བློན་ཁྲི་པ་དེ་མི་མང་གིས་འདེམས་བསྐོ་བྱས་པའི་མི་ཅིག་སོང་ཙང་གཙོ་བོ་འགན་དེ་བཀའ་བློན་ཁྲི་པ་ཡོད་ཙང་བཀའ་བློན་ཁྲི་པས་ད་ལས་གཞི་གསར་པ་ཡིན་ནའི་རེད། ཐབས་ལམ་གསར་པ་ཡིན་ནའི་དེ་འདྲའི་མང་པོ་ཅིག་ལ་མི་མང་པོ་མཉམ་པོ་གོ་བསྡུར་གནང་མ་དགོས་ཐོག་ནས་ཐག་གཅོད་བྱེད་ཡག་གི་གོ་སྐབས་ཅིག་ཡོད་རེད། འདི་ཡིན་དུས་གཅིག་བྱས་ན་ད་ཛ་དྲག་གི་གནས་ཚུལ་ལ་དཔག་པའི་ལས་གཞི་གསར་པ་དང་དེ་མིན་ན་ལས་དོན་འགྱུར་བ་བཏང་ཡག་སོགས་ཡར་རྒྱས་བཏང་ཡག་སོགས་པ་ཏོག་ཙམ་ལས་དོན་ཐོག་ནས་གྲུབ་འབྲས་མྱུར་དུ་ཐོན་ཡག་གི་གོ་སྐབས་ཅིག་ཡོད་རེད་བསམ་གྱི་འདུག་འདི་གནད་འགག་མེད་འགྲོ་བསམ་གྱི་འདུག་ལགས་སོ། དེ་ནས་བསྟན་འཛིན་ལགས་ལ་རྒྱབ་སྐྱོར་གནང་མཁན་ཚོས་ད་ཅིག་གཙོ་བོ་རྒྱུ་མཚན་བགྲང་ཡས་དེ་བསྟན་འཛིན་ལགས་ལ་འདས་པའི་ད་ཅིག་ཉམས་མྱོང་དང་བྱས་རྗེས་གྲུབ་འབྲས་དེ་འདྲས་ད་མང་པོ་ཅིག་རྣམ་གྲངས་ཤིག་བགྲངས་ནས་ད་ཁོང་ཚོས་ད་འོས་བསྡུ་གི་དྲིལ་བསྒྲགས་དང་ད་རྒྱབ་སྐྱོར་གྱི་ལས་འགུལ་འདུག་ཅེས་སྤེལ་གྱི་འདུག་ད་སྤྱིར་བཏང་མི་གཅིག་གི་བྱས་ད་ག་རེ་ཟེར་གདེང་འཇོག་བྱས་དེ་གཙོ་བོ་དེ་འདས་པའི་ཉམས་མྱོང་དང་བྱས་རྗེས་དེའི་གྲུབ་འབྲས་ལ་བརྟེན་ནས་ཚོད་དཔག་བྱེད་ཡས་ཅིག་ཆགས་དུས་ཙང་ནས་བསྟན་འཛིན་ལགས་འདུག་སེ་ཕར་ཅིག་རྒྱབ་ལྗོངས་རབ་ཅིག་ཕར་ཅིག་ལ་གཟིགས་པ་ཡིན་ན། ཕྱག་ལས་ལོ་མང་པོ་གནང་བ་འདི་ནང་ནས་ད་གྲུབ་འབྲས་ཆེ་ཤོས་དང་གྲུབ་འབྲས་བྱས་རྗེས་ཆེ་ཤོས་རབ་ཅིག་ད་དོན་ཚན་ཅིག་ལེའུ་གཅིག་གཉིས་ཤིག་བགྲངས་པ་ཡིན་ན་ག་རེ་ཅིག་ངོས་འཛིན་གནང་གི་ཡོད་ན། ད་ང་སྤྱི་ཚོགས་ནང་ལས་ཀ་བྱས་རྗེས་ལས་དོན་འདྲ་མི་འདྲ་མང་པོ་ཅིག་བྱས་ཡོད་རེད། ཨ་ནི་ལམ་ལྷོང་བྱུང་བ་དང་ལམ་ལྷོང་མ་བྱུང་བའི་ཞེ་དྲག་ཡོད་རེད། ཡིན་ནའི་ད་ལམ་ལྷོང་བྱུང་བ་ཟེར་ནས་མི་འདུག་བོད་མི་མང་ལ་ཕྲན་བུ་ཐུགས་ཕན་གསོས་པ་ཕལ་ཆེར་ད་རེ་གཉིས་རུ་ཞུས་པ་ཡིན་ན། དཔེར་ན་ཐོག་མར་68་ལོ་ལ་ངའི་ཇོ་ལགས་དང་ཨ་ནི་བཀའ་བློན་ཟུར་པ་བསོད་ནམས་སྟོབས་རྒྱལ་ལགས་མཉམ་པོ་ང་ཚོས་ཤེས་བྱ་ཟེར་ཡ་ཚགས་པར་བཙུགས་ཡ་དེ་གཅིག་བོད་མི་མང་བཙན་བྱོལ་ཡོད་པའི་མི་མང་ལ་འཛམ་གླིང་གནས་ཚུལ་ར་སྤྲོད་དང་བོད་ཀྱི་གནས་ཚུལ་དེ་ད་འཛམ་གླིང་སྡིངས་ཆའི་སྒང་ལ་ག་འདྲས་ཡོད་མེད་ཀྱི་གཅིག་ར་སྤྲོད། ཚན་རིག་དང་འཕྲོད་བསྟེན་སྐོར་ར་སྤྲོད་འདི་གཅིག་བྱས་ན་ཐུགས་ཕན་གསོས་པ་ཞིག་འདི་སྐབས་དེར་བྱུང་མེད་འགྲོ་བསམ་གྱི་འདུག་ ཨ་ནི་འདི་མིན་པ་ཨ་ནི་ངས་བཙན་བྱོལ་བོད་གཞུང་ནང་ཞབས་ཕྱི་ཞུས་བྱས་དཔེར་ན་ཨ་མི་རི་ཀ་དོན་གཅོད་བྱས་པའི་སྐབས་ལ་ད་ཨ་མི་རི་ཀའི་སྲིད་བྱུས་དང་རྒྱ་མིའི་སྲིད་བྱུས་ཐོག་ནས་ང་ཚོར་སྐྱོན་ཆ་ཆེན་པོ་ཡོད་པའི་སྐབས་ལ་ད་གང་ལྟར་འབད་རྩོལ་དང་སྦྲགས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་1979ལོ་ལ་ཞུ་ཐུབ་པ་དེ་ད་ཕྲན་བུ་ངས་ད་གྲུབ་འབྲས་ཟེར་ནས་མི་འདུག་དེ་འདྲའི་ཅིག་ལ་ངོས་འཛིན་བྱེད་ཆོག་གི་རེད་བསམ་གྱི་འདུག་ཨ་ནི་འདི་མིན་པའི་ཨ་ནི་ཅིག་བོད་ཀྱི་མ་དངུལ་ཐེབས་རྩ་བཙུགས་ཡག་སོགས་པ་འདི་མིན་པ་ང་ཚོའི་ཨ་མི་རི་ཀའི་རྒྱལ་ས་ལ་ད་བོད་ཀྱི་ལས་འགུལ་གྱི་ཐེབས་རྩ་བཙུགས་ཡག་དེ་ཅིག་དེ་དུས་ནས་དམིགས་ཡུལ་དེ་ཅིག་བོད་ཀྱི་རྩ་དོན་དེ་ཕུགས་རྒྱང་རིང་པོ་ཅིག་གི་བསམ་བློ་བཏང་བྱས་སྒྲོམ་གཞི་རུ་བཟོས་པ་དེ་ག་ལ་གང་འཚམ་ང་ཚོའི་རྩ་དོན་ལ་ཕན་པའི་ད་ལས་འགུལ་ཅིག་ལ་ངོས་འཛིན་བྱེད་ཆོག་གི་རེད་བསམ་བསམ་རུ་ཞིག་དེ་འདུག་ལགས་སོ། ད་འདི་ནས་ལས་དོན་ཁོ་རས་ད་ར་འཕྲོད་རུ་བྱུང་གི་ཡོད་པ་འདྲ། ལགས་སོ། བྱས་ཙང་ནས་ད་ད་ལྟ་གོང་དུ་བསྟན་འཛིན་ལགས་གསུངས་ནས་ད་ཅིག་འདས་པའི་ད་ཕྱག་ལས་གནང་བའི་ཉམས་མྱོང་གི་ད་གྲུབ་འབྲས་ཐོག་ནས་དེ་གི་ད་དཔེར་ན་ཉམས་མྱོང་ཆེ་ཤོས་ཅིག་དང་གྲུབ་འབྲས་ཆེ་ཤོས་ཅིག་ཡིན་པ་ཅིག་ངོས་འཛིན་གནང་གི་ཡོད་པས་ན། ད་ད་ཆ་གནས་སྟངས་གསར་པ་ཅིག་ནང་ལ་ད་བཀའ་བློན་ཁྲི་པའི་ད་ཐུགས་འགན་བཞེས་ལ་ཡ་ད་འདུག་བྱས་འོས་མི་ལ་ཡ་ཕེབས་ཀྱི་ཡོད་རེད། འདས་པའི་གྲུབ་འབྲས་དེ་ཚོས་ད་མ་འོངས་པའི་བཀའ་བློན་ཁྲི་པའི་ལས་དོན་དེ་ད་བཀའ་བློན་ཁྲི་པ་བྱས་ཞུ་དུས་ཙང་ནས་ཁོ་ཅིག་ལས་དོན་ཁོ་རང་རྒྱ་ཆེན་པོ་དང་གཞི་རྒྱ་ཆེན་པོ་ཅིག་ཆགས་བསྡད་དུས་ཙང་ནས་དེ་ཚོ་ལ་ཡ་ཅིག་ཕན་ཐོགས་ཐོགས་ཡས་དང་ནུས་པ་ཐོན་ཡས་ཅིག་བསྟན་འཛིན་ལགས་དགོངས་པ་བྱས་པ་ཡིན་ན་ག་རེ་ཅིག་ཡོང་གི་རེད་དགོངས་ཀྱི་འདུག་གྲུབ་འབྲས་དེ་ཚོ་གིས། ང་རས་འདི་བསམ་གྱི་འདུག་ང་ཚོ་རྩ་བའི་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་འདི་བཙན་བྱོལ་ནང་ལ་ཡོད་པའི་བོད་པ་མི་འབུམ་གཅིག་ལྷག་ཅིག་གིས་ད་འདེམས་བསྐོ་བྱེད་ཡག་གི་ལས་འགན་ཅིག་རེད། ཡིན་ནའི་བཙན་བྱོལ་བོད་གཞུང་འདི་ཐོག་མར་59རྒྱལ་བ་རིན་པོ་ཆེ་རྒྱ་གར་ཕེབས་ནས་བཟུང་སྟེ་ང་ཚོ་བོད་རྒྱལ་ཁབ་དང་བོད་མི་རིགས་ཆེད་དུ་ད་ང་ཚོས་ལས་འགན་ཅིག་འཁྱེར་དགོས་རེད། དེ་འདྲ་ཡིན་ཙང་ང་ཚོ་སྒྲོམ་གཞི་ཆུང་ཆུང་སྒང་ལས་ཀ་བྱེད་དགོས་རེད་དེ། དམིགས་ཡུལ་དང་འགན་དེ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་རྩ་བའི་ང་ཚོས་ལོ་50རིང་ལ་ཨ་ནི་བཙན་བྱོལ་གྱི་མི་རིགས་དང་བོད་པ་ཚོས་ལས་དོན་གྲུབ་འབྲས་ཆེན་པོ་ཐོན་པ་རེད་བསམ་གྱི་འདུག་ཅིག་རིག་གཞུང་སྲུང་སྐྱོབ་རེད། ལོ་གཞོན་པ་ལ་དེང་དུས་ཀྱི་སློབ་སྦྱོང་རེད། ཨ་ནི་ང་ཚོ་བོད་པའི་གཞིས་ཆགས་ཁག་དང་སྤྱི་ཚོགས་འདི་གནས་ཐུབ་དེ། ད་ཡིན་ནའི་བོད་ནང་གི་ཛ་དྲག་གི་གནས་ཚུལ་འདི་ད་གསལ་པོ་བྱས་ནས་ར་འཕྲོད་ཀྱི་ཡོད་རེད། གང་ཅིའི་ཐད་ནས་ཛ་དྲག་པོ་ཡོད་རེད། ལྷག་པར་དུ་2008ལོ་ལ་བོད་མི་མང་གིས་ག་ཚོད་རྣམ་འགྱུར་བསྟན་པ་འདི་ད་གསལ་པོ་ཞེ་དྲག་རེད། དེ་འདྲ་ཡིན་ཙང་ང་ཚོ་ཕྱི་ལ་ཡོད་པའི་བོད་མི་ཚོས་ནུས་པ་རྡོག་སྒྲིལ་བྱས་ནུས་པ་ཅིག་བཏོན་པ་ཡིན་ན་ང་རས་བལྟས་ན་ད་དུང་འདི་ལས་ལྷག་ག་ཅིག་གིས་ད་བོད་ཀྱི་རྩ་དོན་ལ་ཕན་པ་ཅིག་བྱེད་ཡ་ཡི་མེད་འགྲོ་བསམ་གྱི་འདུག་ང་ཚོའི་དེང་དུས་དང་སྔས་མ་དང་མི་འདྲ་བའི་ད་ལོ་གཞོན་པ་སློབ་སྦྱོང་ཡོད་པ་མང་པོ་ཡོད་རེད། ད་ག་ནང་བཞིན་བོད་ནང་གི་དཀའ་ངལ་ར་འཕྲོད་དེ་བོད་ནང་གསར་འབྱོར་མང་པོ་འབྱོར་ཡོད་རེད། དེ་ཚོའི་གནས་ཚུལ་དང་སྦྲགས་ནས་ཨ་ནི་ལྷག་པར་དུ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་བོད་ཀྱི་གནད་དོན་འདིའི་ཐོག་ལ་ད་རྒྱལ་བ་རིན་པོ་ཆེ་གིས་དཔེ་ག་རེ་ཟེར་རེད། ངོ་སྤྲོད་རུ་ཞེ་པོ་ཅིག་གནང་ཡོད་ཙང་འཛམ་བུ་གླིང་རྒྱབ་སྐྱོར་དེ་ཡོད་རེད། ད་རྒྱབ་སྐྱོར་དེ་ཚོ་ལེན་ཐུབ་པ་ང་ཚོའི་ཅིག་འཇོན་ཐང་དེ་ཚོ་གནས་ཚད་མཐོར་བཏང་ཡག་ད་བྱས་བྱས་བོད་ལ་ཕན་པ་ཅིག་གི་ལས་དོན་མང་པོ་སྒྲུབ་ཡག་གི་གོ་སྐབས་ཅིག་ཤར་གྱི་ཡོད་རེད་བསམ་གྱི་འདུག་བྱས་ཙང་སྐུ་ངོ་གིས་ད་འདས་པའི་བྱས་རྗེས་དང་གྲུབ་འབྲས་འདི་ཚོས་ཀྱིས་ད་མ་འོངས་པའི་བཀའ་བློན་ཁྲི་པའི་གི་ལས་འགན་འདི་ཐོག་ལ་ཡ་སྐུ་ངོ་དགོངས་པ་བྱས་པ་ཡིན་ན་ཕན་ཐོགས་ག་རེ་ཡོང་དགོངས་ཀྱི་འདུག་ད་ང་རའི་ཉམས་མྱོང་ནས་བྱས་པ་ཡིན་ན་དཔེར་ན་ང་ཚོ་བཙན་བྱོལ་ནང་གི་སྤྱི་ཚོགས་ནང་ལ་གནས་སྟངས་ཡར་བཏང་དགོས་ཡ་ཅིག་ང་ཚོའི་མཐུན་འགྱུར་དང་དཔེར་ན་དཔལ་འབྱོར་གྱི་གནས་སྟངས་རུ་ཅིག་ཡར་བཏང་དགོས་སྐོར་དེ་ཚོའི་ཐོག་ལ། བཙན་བྱོལ་བོད་གཞུང་གིས་ཚོང་རྒྱབ་མ་ཐུབ་ཡིན་ནའི་དཔལ་འབྱོར་གྱི་སྒྲོམ་གཞི་དེ་བརྟན་པོར་བཏང་ཡག་གི་དགོངས་པ་བཞེས་ཡ་ཡོད་རེད་བསམ་འདུག་དཔེར་ན་སྔོན་མ་ད་ལྟ་ང་ཚོ་བོད་ཀྱི་ཐེབས་རྩ་བཙུགས་པ་ལ་ཆ་བཞག་པ་ཡིན་ན་ཁོ་སྒྲིག་འཛུགས་ཆུང་ཆུང་བཙུགས་པ་དེ་རིམ་པས་རིམ་པས་དཔལ་འབྱོར་གྱི་ཐོག་ནས་ཕྱི་རྒྱལ་རོགས་རམ་འདི་མིན་པའི་དཔལ་འབྱོར་དང་འབྲེལ་བ་ཡོད་པའི་ལས་དོན་མང་པོ་ཞིག་སྒྲུབ་ཡག་གི་སྒྲོམ་གཞི་དེ་བྱུང་བ་རེད། ཁོས་འདི་ནང་བཞིན་ང་ཚོའི་སྤྱི་ཚོགས་ནང་ལ་དཔལ་འབྱོར་གྱི་གནས་སྟངས་ཡར་འགྲོ་ཡག་མཐུན་རྐྱེན་བཟང་རུ་འགྲོ་ཡག་ལ་སྒྲོམ་གཞི་གསར་པ་དཔེར་ན་སྤྱི་པའི་མ་དངུལ་ལ་སོགས་པ་འདི་འདྲས་ཀྱི་འདི་འདྲས་ད་སྔོན་མའི་ལས་དོན་བྱས་པའི་གྲུབ་འབྲས་ནས་བལྟས་པ་ཡིན་ན་འདི་དང་འདྲ་བ་བྱེད་ཡག་གི་གོ་སྐབས་མང་པོ་ཡོད་རེད་བསམ་གྱི་འདུག་ དེ་ནས་ད་དཔེར་ན་ཅིག་གོང་དུ་ད་བསྟན་འཛིན་ལགས་གསུངས་པ་ནང་བཞིན་རེད། ད་དཔེར་ན་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་འདི་གཞི་རྒྱ་ཆེན་པོ་རེད། ཕྱོགས་གཅིག་ནས་ཡིན་ནའི་ཕྱོགས་གཞན་དག་ཅིག་བསམ་བློ་བཏང་དུས་ཙང་ནས་ཁོ་ད་ཅིག་རྒྱལ་ཁབ་རང་དབང་མེད་པ། ད་ཅིག་གང་ལྟར་གནས་སྟངས་ཉག་ཕྲ་པོ་ཅིག་དང་དེ་འདྲའི་ཅིག་ནང་འོག་ལ་ཡ་གཞུང་གི་སྒྲིག་འཛུགས་དེ་བཙུགས་ནས་བསྡད་ཡོད་དུས་ཙང་ནས་ཁོ་ཅིག་ཕྱག་ལས་གནང་ཕྱོགས་དེ་གའི་དེ་མགོ་རྙོག་པོ་དང་ཡང་ཅིག་ཁ་སོར་དཀའ་ངལ་ལ་ཡ་གདོང་ལེན་གནང་དགོས་ཡས་ཀྱི་གནད་དོན་དེ་འདྲའི་ད་ཅིག་མང་པོ་ཡོད་རེད། དུས་ཙང་ནས་བསྟན་འཛིན་ལགས་གལ་སྲིད་བཀའ་བློན་ཁྲི་པ་ལ་ཡ་འོས་འདེམས་བྱུང་བ་ཡིན་ན། ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་ཡ་ད་གདོང་ལེན་གནང་དགོས་ཡས་ཀྱི་ད་དཔེར་ན་བོད་ཀྱི་བདེན་དོན་སེལ་ཐབས་མ་ཡིན་པ་ད་དེ་མིན་གྱི་བཙན་བྱོལ་སྒྲིག་འཛུགས་རང་གི་ཐོག་ལ་ཡ་གདོང་ལེན་གནང་དགོས་ཡས་ཀྱི་གནད་དོན་གལ་ཆེ་ཤོས་དེ་ག་རེ་ཞིག་ངོས་འཛིན་གནང་གི་ཡོད་ན། ད་བཙན་བྱོལ་སྒྲིག་འཛུགས་ནང་ནས་གདོང་ལེན་བྱེད་ཡ་གལ་ཆེ་ཤོས་དེ་ད་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་དང་ལས་བྱེད་དེ་གས་མེད་འགྲོ་བསམ་གྱི་འདུག་ལོ་50འི་རིང་ལ་ང་ཚོའི་ ལས་བྱེད་པ་ཚོའི་གྲུབ་འབྲས་ཐོན་ཡ་དེ་ད་གཙོ་ཆེ་ཤོས་སེམས་ཤུགས་དང་ལྷག་བསམ། རྒྱལ་བ་རིན་པོ་ཆེའི་ཞལ་རས་བལྟས་བྱས་ཨ་ནི་དང་དུ་བླངས་བྱས་ད་དཀའ་ངལ་མང་པོ་ཞིག་མ་འཛེམས་པའི་ཐོག་ནས་དཀའ་ལས་བརྒྱབ་བྱས་གྲུབ་འབྲས་ཐོན་པ་ཅིག་རེད། ད་ཡིན་ནའི་ལོ་50་ཕྱིན་ང་ཚོའི་མི་རབས་གསར་པའི་སླད་མི་རབས་གསར་པ་དེ་ཚོ་ལ་སློབ་སྦྱོང་གི་གོ་སྐབས་དམིགས་བསལ་གྱི་ད་ཞེ་པོ་ཅིག་འཛམ་བུ་གླིང་སྤྱི་དང་འདྲ་བའི་སློབ་སྦྱོང་གོ་སྐབས་སླེབས་ཡོད་ཙང་ད་ལྷག་བསམ་དང་སེམས་ཤུགས་གཅིག་པོ་སྒང་ལ་ང་ཚོའི་སྒྲིག་འཛུགས་དེ་འཁྱོག་གི་མ་རེད་བསམ་གྱི་འདུག་ལྷག་བསམ་དང་སེམས་ཤུགས་ཡོད་པའི་ཐོག་ལ་ད་སྦྱོང་བརྡར་གྱི་རིགས་གསར་པ། ད་ག་ནང་བཞིན་ང་ཚོའི་ལས་བྱེད་པའི་རིགས་ནང་ལ་དཔེར་ན་མང་པོ་ཅིག་ད་ཡང་གོ་སྐབས་བཟང་ང་ལ་འགྲོ་ཡག་གི་མི་ཁོ་རང་ཚོ་ཐོབ་ཐང་ཡོད་རེད་ལ། དེ་རྩིས་ཀྱི་གཞུང་གི་སྒྲིག་འཛུགས་ནས་བདག་པོ་རྒྱབ་ཐུབ་པ། སོ་སོའི་ཁྱིམ་ཚང་དང་བུ་ཕྲུག་གི་གནས་སྟངས་དེ་ཚོ་ལ་བདག་པོ་རྒྱབ་ཐུབ་པ། འདི་རྩིས་ཀྱི་འགན་དེ་ཆེ་རུ་སྤུངས་པ་ཡིན་ན་ཕལ་ཆེར་བོད་གཞུང་གི་ལས་བྱེད་ཚོས་འགན་ཆེ་ཙམ་ད་ལྟ་ལས་ཆེ་ཙམ་ཅིག་རིམ་པ་ཚང་མའི་སྒང་ནས་འཁྱེར་ཐུབ་རེད་བསམ་པ་འདི་ང་ཡིད་ཆེས་ཡོད། ག་རེ་བྱས་ཟེར་ན་དེ་སྔོན་ཞབས་ཕྱི་ཞུ་མཁན་ཚོས་ག་ཚོད་དཀའ་ལས་བརྒྱབ་པ་དང་དེ་ཚོ་ད་ང་རས་གསལ་པོ་ཤེས་པ་མང་པོ་ཡོད། ལགས་སོ། དེ་ནས་བསྟན་འཛིན་ལགས་ད་བསྟན་འཛིན་ལགས་དེའི་གོང་ལ་ཡ་བཀའ་བློན་གནང་བའི་སྐབས་ལ་ཡ་དཔེར་ན་ད་ཅིག་བཀའ་བློན་བྱས་འདི་ཞུ་བཀའ་བློན་ཁྲི་པ་གནང་ད་ཡིན་ན་ཡང་མི་མང་པོ་ཅིག་གིས་ད་ལྟ་ད་ཅིག་དྲི་བ་དྲི་ཡ་ཅིག་ལ་ཡ། བཀའ་བློན་གྱི་ཅིག་ལས་དུས་དེ་ཆ་ཚང་མ་གནང་བ་བྱས་ནས་ཕེབས་དགོས་ཡས་དེ། གཅིག་བྱས་ན་ག་རེ་ཟེར་དགོས་རེད། སེམས་ཤུགས་ཆག་པ་དང་ད་ག་ནང་བཞིན་འགན་མ་འཁུར་བ་ཡིན་གྱི་རེད་ཟེར་དེ་འདྲའི་ཡང་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོང་བསྡད་ཀྱི་འདུག་དེ་འདྲའི་གི་གནས་སྟངས་ཅིག་འོག་ནས་ད་ཅིག་དགོངས་པ་ཞུས་པ་ཅིག་ཡིན་ན་ཡང་ཅིག་ཁོང་ཚོ་སྐྱོན་བརྗོད་བྱེད་མཁན་ཚོ་ལ་ཡང་གསལ་བཤད་ག་རེ་གནང་ཡོད་ན། འོ་ད་འདིའི་དྲི་བ་སོགས་འདི་ས་ཆ་གཅིག་གཉིས་ཤིག་སླེབས་སོང་། ཁ་སང་ཟླ་བ་གཅིག་གཉིས་ཀྱི་གོང་ལ་ང་མི་ནི་སོ་ཊ་ལ་ཡོད་དུས་བོད་པ་གཅིག་གིས་འདི་འདྲའི་དྲི་བ་བཏང་གི་འདུག་ངས་ཁོ་རང་ལན་འདི་བརྒྱབ་པས། ཁྱེད་རང་འདི་ཨ་མི་རི་ཀར་སླེབས་འདུག་ཨང་སོ་སོའི་ནང་མི་དང་སོ་སོའི་དོན་དག་ད་ག་ནང་བཞིན་ང་ཡོང་བ་རེད། ཡིན་ནའི་ངས་ལས་འགན་མ་འགྲུབ་པ་དང་འདི་འདྲའི་ག་ཡེ་མེད་གསལ་པོ་ཞུས་པ་ཡིན་ན་ང་བཀའ་བློན་གྱི་ལས་འགན་འདི་ང་མང་ཚོགས་ནས་འདེམས་ཐོན་ཐོན་ཨ་ནི་ལོ་5་ཞབས་ཕྱི་ཞུས་པ་ཡིན། མ་ཟད་འདིའི་གོང་ལ་ལོ་30་ད་30་མན་ཙམ་ཅིག་ང་སྤྱི་པའི་ཞབས་ཕྱི་ཞུས་པ་ཡིན། ཨ་ནི་ཡིན་ནའི་ང་ཚོ་མི་སུ་ཡིན་ནའི་རིམ་པས་ཨ་ནི་མི་ཚེ་གཅིག་འདི་འདྲའི་དཀའ་ལས་བརྒྱབ་དུས་ཨ་ནི་སོ་སོ་སོའི་སྒེར་གྱི་དོན་དག་དང་ནང་མིའི་དོན་དག་ལ་མི་ཕྲན་བུ་ལས་ག་སོ་རེད་ལས་འགན་འཁྱེར་མ་ཆོག་དེ་འདྲའི་ག་ཡོད་ཀྱི་མ་རེད། ངས་འདུག་སེ་འགྲེལ་བཤད་ཞུས་ཡིན། ཁོས་དེ་སྒེར་གྱི་དོན་དག་དགོངས་པ་ཞུས་པ་ཅིག་དེ་དངོས་འབྲེལ་རེད། སྐབས་དེ་དུས་དཔེར་ན་ཅིག་90 གོ་གྲངས་ཀྱི་གནས་ཚུལ་ནང་ལ་ཡ་བསྟན་འཛིན་ལགས་དཔལ་འབྱོར་བཀའ་བློན་གནང་བའི་སྐབས་ལ་ཡ་དཔེར་ན་ད་ཅིག་དམངས་གཙོ་གསར་ཤོག་གི་ནང་ལ་ཡ་དངུལ་ཆད་བྱུང་བའི་སྐྱོན་བརྗོད་ཀྱི་གནས་ཚུལ་ཅིག་ཐོན་པ་རེད། ཁ་ཤས་ན་འདི་གནས་ཚུལ་འདི་གི་རྐྱེན་བྱས་ནས་དགོངས་པ་ཞུ་བ་མེད་འགྲོ་ཟེར་བྱས་དེ་འདྲའི་འགྲེལ་བཤད་རྒྱག་མཁན་དེ་འདྲའི་བསམ་ཚུལ་ཡོད་བསྡད་མཁན་དེ་འདྲ་ཡོད་སྲིད་པ་རེད། བྱས་ཙང་ནས་ད་དཔེར་ན་ད་ལྟ་གནས་ཚུལ་འདིའི་ཐོག་ལ་ཡ་ཉེ་ཆར་གསར་ཤོག་རྩོམ་སྒྲིག་པ་འཇམ་དབྱངས་ནོར་བུ་ལགས་ཀྱིས་རྩ་བའི་གསལ་བཤད་ཅིག་གནང་འདུག་དེ་ཡིན་ནའི་ད་ལྟ་90 གོ་གྲངས་ནང་ལ་ཡ་ད་ཅིག་གི་དངུལ་ཆད་བྱུང་བའི་གནས་ཚུལ་འདིའི་ཐོག་ལ་ད་ལྟའི་མི་མང་པོའི་ནང་ལ་ཡ་ཅིག་བློ་ཁ་མ་ཐང་བ་བྱས་ད་ལྟའི་ད་ཅིག་བསམ་ཚུལ་བཤད་བསྡད་ཀྱི་ཡོང་གི་འདུག་བསྟན་འཛིན་ལགས་འདིའི་ཐོག་ལ་ཡ་ད་ཅིག་འོས་བསྡུ་བ་མང་ཚོགས་ལ་ཡ་ད་ཅིག་དངོས་ཡོད་གནས་སྟངས་ཀྱི་ཐོག་ནས་གསལ་བཤད་ཅིག་ག་རེ་གནང་ཡོད་ན། ད་དེ་གསལ་བཤད་ཐོལ་པ་ཞུ་ཡ་མི་འདུག་འདི་ཐོག་མ་ང་དཔལ་འབྱོར་བཀའ་བློན་ཡིན་པའི་སྐབས་ལ་ཨ་ནི་ང་ཚོ་གྲོས་ཚོགས་ལམ་སྲོལ་གསར་པ་ཐོག་ལ་ཨ་ནི་དཔལ་འབྱོར་བཀའ་བློན་གྱིས་བོད་གཞུང་གི་དངུལ་རྩིས་ངོ་སྤྲོད་ཞུ་ཡ་གི་འདི་ངས་བྱས་པ་རེད། འདི་བྱེད་དུས་ཨ་ནི་དངུལ་རྩིས་ཀྱི་འགྲོ་ལུགས་རེད། ཨ་ནི་བོད་གཞུང་ལ་ཡོང་ཡག་གི་ཨ་ནི་རྩིས་གཞི་ད་ག་ཚོད་ཡོད། འགྲོ་སོང་བཏང་ཡག་གི་རྩིས་གཞི་ད་ག་ཚོད་ཡོད་ཟེར་བྱས་བྱས་འདི་འཆར་གཞི་དེ་མར་གྲོས་ཚོགས་ལ་གསལ་བསྒྲགས་ཞུ་དགོས་རེད། འདི་ཞུ་དུས་འགྲོ་སོང་བཏང་ཡག་གི་རྩིས་དེ་ཡོང་བསྡད་ལས་ཆད་ཡོད་པ་ཅིག་དེ་དངོས་འབྲེལ་རེད། ད་འདི་འཛམ་བུ་གླིང་གི་གཞུང་འདྲ་མི་འདྲ་དང་ཚོགས་པ་འདྲ་མི་འདྲ་འཆར་གཞི་བཞག་དེ་རེད། ཨ་ནི་དངུལ་བཏང་ཡག་གི་མ་འདང་པའི་རྩིས་གཞི་དེ་ཨ་ནི་ལོ་གཅིག་རིང་ལ་ཐབས་ཤེས་བྱེད་དགོས་ཨ་ཡོད། སློང་དགོས་ཨ་ཡོད། གཡར་དགོས་ཨ་འདུག་སེ་བྱས་བྱས་འགྲོ་གི་ཡོད་རེད། ཨ་ནི་མཐའ་མ་ཐབས་ཤེས་བྱེད་མ་ཐུབ་པ་ཡིན་ན་ལས་གཞི་གསར་པ་དེ་ཚོ་ལས་ག་རེ་ཟེར་རེད། ད་ལག་ལེན་བསྟར་ཡག་མེད་པ་རུ་ཅིག་རེད། ཁོས་འདི་འདྲ་ཡིན་ཙང་འདིའི་སྐབས་དེ་ད་ལྟ་གསུངས་པ་ནང་བཞིན་རེད། དམངས་གཙོའི་ཚགས་པར་ནང་ལ་དངུལ་རྩིས་འདི་ཆད་བཞག་ཟེར་བྱུང་བ་རེད། དེ་བྱུང་དུས་ད་ཕྱོགས་མང་པོ་ཅིག་ནས་ད་ཕལ་ཆེར་མི་དཔལ་འབྱོར་བཀའ་བློན་མི་སྒེར་པ་ཅིག་གིས་ད་དངུལ་རྩིས་དེ་ཆད་པའི་བཟོ་ཅིག་ང་ཚོ་བཙན་བྱོལ་བོད་གཞུང་སྒྲིག་འཛུགས་ཆེན་པོ་མ་རེད་དེ། དངུལ་བདག་པོ་དེ་དངུལ་གཉེར་ཉར། རྩིས་ཀྱི་ལས་འགན་དེ་རྩིས་པས་ཉར། ཨ་ནི་བཀའ་བློན་དང་ལས་ཁུངས་འགན་འཁྱེར་མཁན་ཚོས་ད་ཆོག་མཆན་སྤྲད་ཡ་ཙམ་མ་གཞི་མི་དོ་བདག་རེ་རེ་གི་ཨམ་ཕྲག་ནང་དངུལ་ག་ཚོད་ཡར་མར་འགྲོ་ཡ་དེ་འདྲའི་བཟོ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ཁོས་འདི་སྤྱིར་བཏང་གསལ་པོ་བྱུང་མེད་འགྲོ་བསམ་གྱི་འདུག་ད་ཡིན་ནའི་ཁ་ཤས་ཀྱིས་གླེང་སློང་བྱེད་ཀྱི་ཡོད་པ་རེད། ད་ང་ཚོའི་སྤྱི་ཚོགས་ནང་གི་ཆབ་སྲིད་ཡིན་ནའི་རེད། ད་དགའ་མི་དགའ་མདོག་གི་གནས་ཚུལ་ཕྲན་བུ་ཡོད་ས་རེད། བྱས་ཙང་ད་འདི་གཅིག་བྱས་ན་དེ་དུས་ད་དཔེར་ན་གཅིག་རྩ་བའི་དེ་རིང་ཁ་སང་ནང་བཞིན་དཔལ་འབྱོར་ལས་ཁུངས་ཀྱི་ད་འགྲོ་སྟངས་འདི་ཚོང་ག་ལ་གང་འཚམ་ཅིག་སྐྱོན་ཡས་ཀྱི་གནས་སྟངས་ཅིག་ཡོད་རེད། དེ་འདྲའི་ཆ་ནས་ད་དཔེར་ན་གཅིག་ད་ལྟ་ཕར་ ཕྱི་མིག་གཟིགས་པ་ཡིན་ན། དཔལ་འབྱོར་ལས་ཁུངས་ཀྱིས་ཚོང་བརྒྱབ་ནས་ཚོང་གི་ཐོག་ནས་ད་དཔེར་ན་དཀའ་ངལ་འཕྲད་པ་དང་ད་ཅིག་ལས་རིམ་འཆར་གཞི་བསྒྲིགས་པ་དེ་གི་ཏག་ཏག་མ་བྱུང་བ་དང་དེ་འདྲའི་ཐོག་ནས་ཡང་ཅིག་དཀའ་ངལ་འཕྲད་པ་དེ་འདྲའི་མཚམས་མཚམས་ལ་ཡང་དེ་འདྲའི་གནས་ཚུལ་དེ་འདྲའི་ཡོང་བསྡད་ཡོད་རེད། བསྟན་འཛིན་ལགས་དཔལ་འབྱོར་བཀའ་བློན་གནང་བའི་སྐབས་ལ་དེ་འདྲའི་གནས་ཚུལ་བྱུང་ཡོད་ན་མེད་ན། དེ་འདྲའི་གནས་ཚུལ་ཡིན་དང་ཡིན། ད་ང་ཚོའི་དཔལ་འབྱོར་ལས་ཁུངས་ཀྱི་དེ་དུས་ཕྱག་ལས་གནང་པའི་སྐབས་ལ་ཚོང་གི་སྡེ་ཚན་ཁ་ཤས་ཡོད་རེད། ཅིག་རུམ་གདན་གྱི་སྡེ་ཚན། མགྲོན་ཁང་གི་སྡེ་ཚན། ཨ་ནི་ཅིག་ད་ཆུང་ཙག་སྤོས་བཟོ་ཡག་གི་སྡེ་ཚན་མན་ཆད་དེ་འདྲས་བྱས་བྱས། ཨ་ནི་བོད་པའི་ལག་ཤེས་ཀྱི་དེ་འདྲའི་ཐོན་ཁུངས་དེ་ཚོ་བཙོང་སའི་ཚོང་ཁང་ལ་སོགས་པ་དེ་འདྲས་བྱས་བྱས། ད་ལས་དོན་ཐོག་ལ་འགྲིག་མ་འགྲིག་རིམ་པས་ཡོད་རེད། ཡིན་ནའི་གཞི་རྩ་དཔལ་འབྱོར་ལས་ཁུངས་ཚུགས་ནས་བྱས་ནི་ད་བོད་གཞུང་གི་མ་རྩ་ཆུང་ཆུང་ཟེར་ནས་མི་འདུག་མི་མང་གི་མ་རྩ་ཆུང་ཆུང་ཐོག་ནས་དཔལ་འབྱོར་ལས་ཁུངས་དེ་རིམ་པས་རིམ་པས་ཆེ་རུ་ཕྱིན་བྱས། ཨ་ནི་ལོ་ལྟར་རེ་བཞིན་བོད་གཞུང་གི་ཕྱག་ལས་དང་སྔོན་རྩིས་ཐོག་ལ་ཞལ་འདེབས་ཆེན་པོ་ཕུལ་ཐུབ་ཀྱི་ཡོད་རེད། ད་ཡིན་ནའི་ད་ལྟའི་སྐབས་དེ་དཔལ་འབྱོར་ལས་ཁུངས་ཀྱི་ཚོང་གི་ལས་གཞི་དེ་མར་ད་བཞག་ཡག་གི་བཀའ་ཤག་ནས་ཐུགས་གཏན་འཁེལ་བ་རེད། ཡིན་ནའི་དེ་སྔོན་གྱི་ལས་ཀ་དེ་ཚོ་ཅིག་ཁྲིམས་འགལ་དང་མ་རུངས་པའི་ཚོང་དེ་འདྲས་མ་རེད། ཚང་མ་ཁྲིམས་མཐུན་དང་ཨ་ནི་ཁེ་བཟང་ཡོད་པའི་དེ་ཚོ་སྤྱི་ཚོགས་ལ་ཕན་པའི་ད་ལས་ཀ་ཅིག་བྱས་བྱས་འདུག་སེ་འགྲོ་གི་རེད། ཁོས་དེ་རེད། དེ་ནས་བསྟན་འཛིན་ལགས་ཀྱི་ཁ་གཏད་ད་རེས་འོས་བསྡུའི་ནང་ལ་ཡིན་ན་ད་འོས་ཤོག་གི་གྲངས་ཀ་འདྲ་པོ་ཅིག་ཕར་བརྩིས་པ་ཡིན་ན་ཁ་གཏད་གཙོ་བོ་དེ་བློ་བཟང་སེང་གེ་ལགས་ཆགས་བསྡད་ཡོད་རེད། བློ་བཟང་སེང་གེ་ལགས་ཀྱིས་ད་བཀའ་བློན་ཁྲི་པའི་གི་གནད་དོན་ཐོག་ལ་གཏམ་བཤད་མང་པོ་གནང་བའི་ནང་ལ་བཀའ་བློན་ཁྲི་པ་དེ་འཛིན་སྐྱོང་འགན་འཁྱེར་མཁན་མ་རེད། ཆབ་སྲིད་ཀྱི་འགན་འཁུར་བཞེས་མཁན་དེ་རེད། དེ་འདྲ་ཡིན་ཙང་ཅིག་ཉམས་མྱོང་གལ་ཆེ་མ་རེད། ཨ་ནི་རྒྱལ་སྤྱིའི་ཁྲིམས་ལུགས་སོགས་པ་དེ་འདྲའི་ལ་ཡ་ད་ཅིག་སྦྱངས་པ་དང་མཁས་པ་ཡོད་པ་དེ་འདྲའི་དགོས་ཀྱི་རེད། དེ་འདྲའི་ཅིག་ཨ་ནི་གསར་གཏོད་གསར་པ་དང་ད་ཅིག་མི་གསར་པ་བསམ་བློ་གསར་པ་ཞིག་སླེབས་དགོས་རེད། དེ་འདྲའི་གི་དྲིལ་བསྒྲགས་ད་ག་ཚོད་ཅིག་གནས་ཚུལ་གནས་ལུགས་གསལ་བཤད་ཞིག་གནང་བཞུགས་ཀྱི་འདུག་འདི་ལ་ཡ་བསྟན་འཛིན་ལགས་ཀྱིས་མོས་མཐུན་གནང་གི་ཡོད་ད། ཡང་ཅིག་གི་ཉམས་མྱོང་དེ་གལ་ཆེན་པོ་ཡིན་ན་ཉམས་མྱོང་གལ་ཆེན་པོའི་རྒྱུ་མཚན་རེ་ཅིག་ག་རེ་གསུངས་ཡོད་ན། ད་དེ་འདི་མིན་འགྲོ། ད་བཀའ་བློན་ཁྲི་པའི་འགན་ཅིག་འཁྱེར་དུས་བོད་གཞུང་གི་སྒྲིག་འཛུགས་ཀྱི་འཛིན་སྐྱོང་འགན་ཆ་ཚང་དེ་གཙོ་བོ་རེད། དེ་འདྲ་ཡིན་ཙང་ཆབ་སྲིད་ཀྱི་འགོ་ཁྲིད་གནང་དགོས་ཀྱི་རེད། ཨ་ནི་འཛིན་སྐྱོང་འགན་དེ་འཁྱེར་གྱི་མེད་ཟེར་ཡ་ཡོད་མ་རེད། འགན་དེ་ཡོད་ཡོད་རེད། ག་རེ་བྱས་ནས་ཟེར་ན་བཀའ་བློན་ཁྲི་པས་བཀའ་བློན་ཚོ་བསྐོ་བཞག་བྱེད་ཀྱི་རེད། བཀའ་བློན་ཁྲི་པས་ཨ་ནི་ལས་ཁུངས་སོ་སོ་སོའི་འཆར་གཞི་དང་ལས་དོན་ཐོག་ལ་ད་གཙོ་བོ་ལན་སྐྱོན་མཁན་དེ་བཀའ་བློན་ཁྲི་པ་ཆགས་དུས་འཛིན་སྐྱོང་འགན་དེ་ཡོད་པ་རེད། ཅིག་མ་གཞི་དེ་ཡོད་ཡ་རྒྱུན་ཡོད་མ་རེད། མཁས་པ་མ་དགོས་ག་ཚད་ཡིན་ནའི་དེ་གཅིག་རེད་བསམ་གྱི་འདུག་འདི་ནས་ཉམས་མྱོང་ཟེར་དགོས་མ་དགོས་ཟེར་ད་དེ་ང་རས་ཞུ་དགོས་ཡ་མི་འདུག་སྤྱིར་བཏང་དཔེར་ན་ཁ་སང་དུ་བ་ང་མི་ནི་སོ་ཊ་འགྲོ་དུས་ཡང་སྐད་ཆ་བྱུང་སོང་། དཔེར་ན་བོད་པ་གསར་པ་འབྱོར་དུས་ལས་ཀ་འཚོལ་ག་འགྲོ་དུས། ཟ་ཁང་ནང་ལ་ཐ་བག་འཁྲུད་ག་ལས་ཀ་འགྲོ་དུས་ཟ་ཁང་དེ་ཚོས་ཁྱེད་རང་ཉམས་མྱོང་ག་རེ་ཡོད། ཨ་ནི་ངོ་སྤྲོད་ཡི་གེ་གཉིས་འཁྱེར་ཤོག་ཟེར་དེ་འདྲ་ཡོད་རེད། ཐ་བག་འཁྲུད་ཡག་གི་ལས་ཀ་ལས། ཁོས་ད་དེ་འདྲའི་ལ་ཉམས་མྱོང་དགོས་དུས་བཀའ་བློན་ཁྲི་པའི་ལས་ཀ་ལ་ད་ཉམས་མྱོང་དགོས་ད་དགོས། ང་ཚོ་འདི་བོད་གཞུང་ད་ཕྱི་ནང་གཉིས་ཀྱི་ད་མི་མང་གི་ཕུགས་ཀྱི་ད་ལས་དོན་སྒྲུབ་མཁན་ཅིག་ཡིན་ཟེར་དུས་ཉམས་མྱོང་ཕྲན་བུ་མེད་ན། འདི་ག་འདྲ་ཡིན་ན་འདི་ང་རང་ཡིན་ནའི་ཐེ་ཚོམ་ཆེན་པོ་འདུག་བྱས་ཙང་ནས་བསྟན་འཛིན་ལགས་ད་བསྟན་འཛིན་ལགས་རེད། བསྟན་འཛིན་ལགས་རྒྱབ་སྐྱོར་གནང་མཁན་ཚོས་ད་ཉམས་མྱོང་འདི་གལ་ཆེན་པོ་ཞེ་པོ་རེད་ཅེས་ནས་ད་ཅིག་ཤུགས་ཆེན་པོ་བྱས་ནས་གསུང་གི་ཡོད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་ལ་ཆ་ནས་ཉམས་མྱོང་ཟེར་ཅིག་ངོས་འཛིན་གནང་བ་ཡིན་ན། དེ་ཉམས་མྱོང་དེ་ངོས་འཛིན་གནང་སྟངས་དེ་ག་འདྲ་ཞིག་གནང་དགོས་རེད། ཉམས་མྱོང་གལ་ཆེན་པོ་རེད། ཡིན་ནའི་ཉམས་མྱོང་གཅིག་པོ་མིན་པ་དེ་ཚོ་གསལ་པོ་རེད་པ། ཉམས་མྱོང་དང་མཉམ་དུ་ཨ་ནི་ང་ཚོ་མི་སུ་བདམས་པ་ཡིན་ནའི་མི་དེ་བོད་མི་མང་གིས་ཡིད་ཆེས་བྱེད་ཐུབ་པ་འདུག་མི་འདུག་རྒྱལ་བ་རིན་པོ་ཆེའི་དགོངས་པ་དང་དེ་སྒྲུབ་ཐུབ་ཀྱི་རེད་མ་རེད། ད་དེ་ཚོ་གནད་དོན་མང་པོ་ཅིག་དེ་འབྲེལ་ཡོད་རེད་བསམ་གྱི་འདུག་གོ། དེ་འདྲ་ཡིན་ཙང་ཉམས་མྱོང་གཅིག་པོ་དེ་གསུང་ཡ་མི་འདུག་ཡིན་ནའི་བཙན་བྱོལ་ནང་གི་ང་ཚོའི་ལས་ཀ་དེ་ཉམས་མྱོང་དགོས་ཡ་ཡིན་པ་དེ་ང་ཚོ་དམིགས་བསལ་གྱི་དཀའ་ངལ་མང་པོ་ཅིག་ཐོག་ནས་འགྲོ་དགོས་པ་རེད། གཅིག་ནས་ལུང་པ་མེད་པའི་མི་ཆ་ནས། གཉིས་ནས་ང་ཚོའི་འབྲེལ་བ་དཔེར་ན་རྒྱ་གར་གཞུང་དང་འབྲེལ་བ་ཡིན་ནའི་རེད། རྒྱ་གར་ས་གནས་ཀྱི་འབྲེལ་བ་ཡིན་ནའི་རེད། བལ་ཡུལ་ནང་གི་གནས་སྟངས་ཡིན་ནའི་ཨ་རི་ནང་གནས་སྟངས་དེ་ཚོ་འབྲེལ་བ་དེ་ཚོ་ད་དུས་ཡུན་རིང་པོ་ཅིག་ཐོག་ལ་མི་མང་པོས་དཀའ་ལས་བརྒྱབ་པའི་ད་གྲུབ་འབྲས་ཅིག་རེད། དེ་འདྲ་ཡིན་ཙང་ཉམས་མྱོང་དང་དེའི་བརྒྱུད་ལམ་ནང་ལ་ཕྲན་བུ་འདི་མེད་ན་རྩ་བ་གཅིག་བྱས་ན་མ་ཐུབ་ད་ག་ཡོད་ཀྱི་མ་རེད་དེ། ག་ཚད་ངོ་སྤྲོད་དང་ཉམས་མྱོང་ཡོད་ན་དེ་ཙིག་གིས་ཕན་ཐོགས་ཆེ་ཡོང་གི་རེད་བསམ་གྱི་འདུག་ཁོ་དེ་གལ་ཆེན་པོ་མིན་འགྲོ། དེ་ནས་དེ་བར་དེ་ལ་ཡ་བསྟན་འཛིན་ལགས་ཀྱིས་ད་རང་ཐག་རང་གཅོད་སྐོར་ལ་ཡ་དེའི་སྐོར་གཏམ་བཤད་མང་བ་གནང་པ་འདུག་ད་ནི་ཉེ་ཆར་བསྟན་འཛིན་ལགས་ལ་རྒྱབ་སྐྱོར་གནང་མཁན་ཚོས་ད་ཅིག་བཟོས་གནང་བའི་གློག་བརྙན་ཐུང་བུ་འདི་ནང་ལ་འགྲེལ་བཤད་ཕྲན་བུ་ཞིག་རྒྱག་གི་འདུག་འདི་ཨ་ལས་ཅིག་གློག་བརྙན་འདི་ཐུང་ཐུང་ཅིག་འདི་ཅིག་གཟིགས་རོགས་གནང་། ང་ཚོས་རྩ་དོན་ཅིག་ཟིན་དགོས་འདུག་རྩ་དོན་ཅིག་ཁོས་ངའི་རྩ་དོན་ག་རེ་ཟིན་དགོས་རེད་ཟེར་ན། ད་ མཐའ་མ་བོད་མི་མང་གིས་ཐག་གཅོད་བྱེད་ཡག་གི་ཐོབ་ཐང་དང་དབང་ཆ་འདི་ལ་བརྩི་བཀུར་བྱེད་དགོས་རེད་ཟེར་གྱི་ཡོད། བོད་མི་མང་གིས་ཐག་གཅོད་བྱེད་ཡག་གི་དེ་བྱེད་དུས་དཔེར་ན་དབྱིན་ཇིའི་ཚིག་ནང་ད་right to self determination། ཨ་ནི་ངས་རང་ཐག་རང་གཅོད་ཟེར་ཡ་ཞུ་ཡ་ག་རེ་ཟེར་ན། ངས་ག་རེའི་ཐོག་ནས་ཞུ་བ་རེད་ཟེར་ན། རང་ཐག་རང་གཅོད་ཟེར་ཡ་དེ་ད་ག་མི་གཅིག་གཉིས་ཀྱིས་བཟོས་པའི་སྐད་ཆ་འདི་མིན་ན། ཁ་ཤས་ཀྱིས་ད་གནས་ཚུལ་རྒྱུན་མ་ཤེས་མཁན་དེ་ད་ངས་ལམ་གསར་པ་བཟོ་བསྟན་གྱི་འདུག་ཟེར་བ། རང་ཐག་རང་གཅོད་སྐོར་བཤད་ཀྱི་འདུག་དངོས་གནས་བྱས་ངས་བཟོས་པ་ཞིག་ད་ལྟ་ཕར་བཞག་ནས་བོད་མི་སུ་གཅིག་གིས་ད་གོ་མ་རེད། འདི་རང་ཐག་རང་གཅོད་ཟེར་ཡ་དེ་རྩ་བའི་ད་ཨིན་ཇི་ནས་བསྒྱུར་ཅིག་རེད་བ། རང་ཐག་རང་གཅོད་ཟེར། Principle of Self Determination། འདི་རྒྱལ་སྤྱིའི་ཁྲིམས་ཀྱི་ལྟ་བ་ཟེར་ནས་མི་འདུག་སྐད་ཆ་ཅིག་རེད་འདུག་ཨ། བྱས་ཙང་བསྟན་འཛིན་ལགས། ད་གོང་དུ་ད་ལྟ་ཅིག་གི་བརྙན་པར་ནང་ལ་གཟིགས་པ་ནང་བཞིན་རེད། བསྟན་འཛིན་ལགས་དེའི་གོང་ནས་ད་ད་ལྟ་ཅིག་གི་དུ་བ་ཅིག་གི་ཆབ་སྲིད་ལས་འགུལ་སྤེལ་གནང་ཡས་དང་གཏམ་བཤད་གནང་ག་དུ་བ་ག་པར་ཕེབས་ཡིན་ནའི་ད་རང་ཐག་རང་གཅོད་སྐོར། རང་ཐག་རང་གཅོད་འདིའི་སྐོར་ལ་ཡ་ཤུགས་ཆེན་པོ་གསུང་གནང་གི་ཅིག་རེད། ཡིན་དུས་ཙང་ནས་ད་མི་མང་པོ་ཅིག་གི་བསམ་བློའི་ནང་ལ་དྲི་བ་ཅིག་ག་རེ་ཡོང་ཟེར་ན། གཅིག་བཙན་བྱོལ་བོད་གཞུང་གི་སྲིད་བྱུས་འདི་དབུ་མའི་ཐབས་ལམ་བརྒྱུད་ནས་བོད་རྒྱ་གཉིས་གྲོས་མོལ་བྱས་ནས་ད་ཐག་གཅོད་གནང་ཡས་ཀྱི་སྲིད་བྱུས་འདི་བཟུང་བསྡད་ཡོད་རེད། བྱས་ཙང་ན་ད་བསྟན་འཛིན་ལགས་གལ་སྲིད་བཀའ་བློན་ཁྲི་པ་ཕེབས་པ་ཡིན་ན། རང་ཐག་རང་གཅོད་ཀྱི་ལངས་ཕྱོགས་འདི་མུ་མཐུད་ནས་ཅིག་མཇུག་སྐྱོང་གནང་ནས་ཡར་བཀའ་ཤག་ནང་ལ་འདི་ཐོག་ལས་འགུལ་སྤེལ་གནང་གི་རེད་པས། ཡང་མིན་ན་གལ་སྲིད་བཀའ་བློན་ཁྲི་པ་ལ་འཁོད་པ་ཡིན་ན། ཨ་ནི་འདིའི་ལངས་ཕྱོགས་འདི་བཞག་ནས་ཨ་ནི་གཞུང་གི་དེ་ལ་ཡ་ད་ད་ལྟའི་སྲིད་བྱུས་དག་ག་ལ་ཡ་ད་རྩ་འཛིན་གནང་གི་རེད་པས་དྲི་བ་འདི་ཡོད་རེད། བྱས་ཙང་འདི་བསྟན་འཛིན་ལགས་ཀྱིས་ད་ཅིག་གི་དགོངས་པའི་ནང་ལ་ཡ་འཆར་གཞི་དང་བང་རིམ་ག་འདྲས་བསྒྲིགས་ཏེ་ད་ག་རང་ག་ལ་ཡ་གནས་བསྡད་ཀྱི་རེད། འགྱུར་བ་ཞིག་འགྲོ་གི་རེད། བཙན་བྱོལ་བོད་གཞུང་གི་སྲིད་བྱུས་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱེད་ཀྱི་ཡོད་རེད། ཁོ་འདི་འདྲས་ཡིན་ཙང་བཀའ་བློན་ཁྲི་པ་གསར་པ་སུ་སླེབས་ཡིན་ནའི་ལམ་སང་འགྱུར་ཆོག་ཆོག་ཅིག་ཡོད་མ་རེད། གཅིག་འདི་རེད། གཉིས་ནས་ད་ལྟའི་སྲིད་བྱུས་འདི་རྒྱལ་བ་རིན་པོ་ཆེ་གིས་དགོངས་པ་གཏིང་ཟབ་བཞེས་བྱས། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་ཅིག་ཟིན་ན། བོད་ཀྱི་རྩ་དོན་གྱི་དཀའ་ངལ་དེ་སེལ་ཡག་དང་། བོད་ཀྱི་རིག་གཞུང་དང་མི་རིགས་མ་ཉམས་ཡག་ཆེད་དུ་དགོངས་པ་ཞིག་བཏོན་གནང་བྱས། དེ་ཨ་ནི་གྲོས་ཚོགས་ནས་ཡེ་ཤེས་སྙིང་རྗེའི་ཐོག་ནས་རྒྱབ་སྐྱོར་ཞུས་ཡོད་རེད། དེ་འདྲ་ཡིན་ཙང་འདི་ཉི་མ་གཅིག་ལ་མི་གཅིག་བརྗེ་ཡག་གི་གནས་ཚུལ་མ་རེད། ཡིན་ནའི་བཀའ་བློན་ཁྲི་པ་ཟེར་མཁན་དེ་མི་མང་གིས་འདི་ཐག་གཅོད་པ་རེད། འདི་མེད་ན་རྒྱལ་བ་རིན་པོ་ཆེས་བཀའ་སློབ་འདི་གནང་བ་རེད་ཟེར་བྱས་འགན་མེད་པའི་བཟོ་ཅིག་བསྡད་ཡ་མེད་པ་གསལ་པོ་རེད། གནས་ཚུལ་གྱི་འགྱུར་བ་ལྟ་གི་ལྟ་གི་བྱས་བྱས་སྲིད་བྱུས་ག་འདྲས་ཅིག་ནས་བཟོ་བཅོས་རྒྱག་དགོས་པ་ཨ་ཡོད། ནུས་པ་ཆེ་རུ་གཏང་དགོས་པ། འདི་མེད་ན་འགྱུར་བ་གཏང་དགོས་པ། འདིའི་ལས་འགན་ཅིག་འཁྱེར་བྱས་གྲོས་ཚོགས་ལ་འགྲེལ་བཤད་རྒྱག་དགོས་ཡིན་ནའི་ཨ་ཡོད། འདི་མེད་ན་དེ་ཚིག་རྒྱལ་བ་རིན་པོ་ཆེ་ལ་གནས་ཚུལ་གསར་པ་ཡར་ཞུ་དགོས་པ་ཨ་ཡོད། དེ་འདྲའི་འགན་ཅིག་ཡོད་རེད་བསམ་གྱི་འདུག་འདི་ནས་ད་ལྟ་ངས་རང་ཐག་རང་གཅོད་སྐོར་ཞུ་ཡ་དེ་རྒྱལ་སྤྱིའི་ཁྲིམས་ཀྱི་ལྟ་བ་གལ་ཆེ་ཅིག་ཡིན་པའི་ཆ་ནས། འདི་ང་ཚོས་བེད་སྤྱོད་ཅིག་བཏང་བ་ཡིན་ན། ཕུགས་རྒྱང་རིང་པོའི་ཐོག་ནས་བོད་ཀྱི་རྩ་དོན་ཐོག་ལ་ཕན་ཐོགས་ཡོད་རེད་ཞེས་བྱས་འདི་ཞུ་གི་ཡོད། ང་ཚོའི་བོད་ཀྱི་རྩ་དོན་འདི་ད་ཁུངས་སྐྱེལ་དང་ར་སྤྲོད་ཡོང་ཡ་ཆེད་དུ་ང་ཚོ་རྒྱལ་རབས་ལོ་རྒྱུས་ནས་ཅིག་བཙུགས་དགོས་རེད། ད་རྒྱལ་རབས་ལོ་རྒྱུས་ནས་བཙུགས་དུས་ད་མཁས་པ་འདྲ་མི་འདྲ་གི་བགྲོ་གླེང་བྱེད་ཡ། ད་གནས་ཚུལ་འདི་ཐག་ཆོད་ཡ་ཟེར་ག་ཡོད་མ་རེད་དེ། ད་གང་ལྟར་ཁུངས་སྐྱེལ་ར་སྤྲོད་བརྟན་པོ་བྱས་པ་ཡིན་ན་འདི་ཙིག་གིས་བོད་ཀྱི་རྩ་དོན་ཐོག་ལ་ཕན་གྱི་ཡོད་རེད། དཔེར་ན་ཉེ་ཆར་ཡིན་ནའི་སོག་ཡུལ་ནང་ལ་བོད་དང་སོག་ཡུལ་ཆིངས་ཡིག་བཞག་པའི་ཚོགས་འདུ་ཚོགས། ད་ག་ནང་བཞིན་འདིའི་སྐོར་རྩོམ་སྒྲིག་གསར་པ་དེ་འདྲ་སླེབས་བྱས། ད་གང་ལྟར་ཆིངས་ཡིག་བཞག་ཡག་གི་བོད་དང་སོག་ཡུལ་གཉིས་ཆར་ལ་ཐོབ་ཐང་འདུག་གས། གནས་ཚད་སླེབས་འདུག་གས། རྒྱལ་སྤྱིའི་ཁྲིམས་ཐོག་ནས་འགྲིག་གི་འདུག་གས་ཟེར་བྱས་དྲི་བ་ཞིག་དྲིས་ཡོད་པ་འདྲ། ཁོས་དེ་ཚོ་གང་ལྟར་བོད་ཀྱི་རྩ་དོན་ཐོག་ལ་ཁུངས་སྐྱེལ་ར་སྤྲོད་ཐོག་ལ་ཕན་གྱི་ཡོད་རེད། འདི་མིན་པ་ད་ཆབ་སྲིད་རང་ཐོག་ནས་ང་ཚོ་རྩོད་ལེན་བྱེད་དགོས་རེད། ཨ་ནི་བོད་པ་ཚོས་རྒྱ་མི་བོད་ལ་སླེབས་ནས་བཟུང་སྟེ་ངོ་རྒོལ་བྱས་པ་རེད། ང་ཚོས་རྣམ་འགྱུར་བསྟན་པ་རེད། ཨ་ནི་59་དང་55་གྲངས་ནས་ང་ཚོས་དངོས་སུ་ད་ཡར་སྒེར་ལངས་བྱས་བྱས་རྒྱ་མི་ལ་ཁ་གཏད་བཅག་པ་རེད། ཁ་གཏད་བཅག་བྱས་ང་ཚོ་རྒྱལ་ཁ་ཐོབ་ཡོད་མ་རེད་དེ། ང་ཚོ་བཙན་བྱོལ་ནས་བྱས་མུ་མཐུད་ནས་ད་ཞི་བའི་ལམ་ཐོག་ནས་རྩོད་ལེན་བྱེད་དགོས་རེད། ཁོའི་རྩོད་ལེན་འདི་ཐག་ཆོད་ཡོད་མ་རེད། འདི་འདྲ་ཡིན་ཙང་རྩོད་ལེན་འདི་ཐག་མ་ཆོད་པའི་སྒང་ལ་ད་ལྟ་རང་ཐག་རང་གཅོད་ཀྱི་སྐད་ཆ་འདི་དང་ལྟ་བ་འདི་བཤད་དུས་རྒྱལ་སྤྱིའི་ཁྲིམས་ཀྱི་སྡིངས་ཆའི་ཐོག་ལ་ད་ང་ཚོའི་རྩོད་པ་འདི་ཐག་མ་ཆོད་པ་ཞིག་སྒང་སྐྱེལ་ཐུབ་དགོས་རེད། དེ་འདྲ་ཡིན་ཙང་འདི་གལ་ཆེན་པོ་ཡིན་ཡ་དེ་སྤྱིར་བཏང་ཁོ་ཁྲིམས་དོན་གྱི་སྐད་ཆ་ཅིག་ཡིན་པ། གཉིས་དེ་འཛམ་བུ་གླིང་འདི་དེང་སང་ད་ལོ་50 ལོ་100་དང་མི་སྔོན་གྱི་གནས་ཚུལ་དང་མི་འདྲ་བ། འཛམ་བུ་གླིང་ཡོངས་ཁྱབ་དཔལ་འབྱོར་རེད། ཤེས་རིག་རེད། ཚོང་འབྲེལ་རེད། རིག་གཞུང་ཐོག་ནས་རེད། ལྷག་པར་དུ་ཆབ་སྲིད་ཐོག་ནས་ད་ཉེ་རུ་ཉེ་རུ་འགྲོ་ཡག་གི་དུས་ཚོད་ཅིག་སླེབས་ཀྱི་ཡོད་རེད། ཉེ་རུ་ཕྱིན་པ་དང་ཆབས་ཅིག་ཨ་ནི་ལས་དོན་ཐོག་ལ་ད་ཐག་གཅོད་ག་འདྲས་བྱས་མ་བྱས། དབང་ཆ་ག་འདྲས་ཡིན་མིན་ཟེར་དུས་འཛམ་བུ་གླིང་གི་ཁྲིམས་ཀྱི་ལྟ་བ་སྒང་ནས་འགྲོ་གི་ཡོད་རེད། ཅིག་ད་མང་གཙོ་དང་ཨ་ནི་ཁྲིམས་སྲོལ་ལམ་ལུགས་ཟེར་ཡ། ཁོ་འདི་བྱེད་དུས་བོད་ཀྱི་གནས་ཚུལ་འདི་དབང་ཤུགས་ཆེ་ཆུང་གི་སྐད་ཆ་མིན་པ། ས་ཡ་སྒང་ལ་སུས་ད་ལྟ་དབང་སྒྱུར་བྱེད་ཀྱི་ཡོད་མེད་སྐད་ཆ་མེད་པ། མི་རིགས་གཅིག་ལ་རང་བཞིན་གྱི་ཨ་ནི་ཐོབ་ཐང་ཅིག་ཡོད་རེད་མ་རེད་ཟེར་འདིའི་སྒང་ལ་གནས་ཚུལ་འདི་སླེབས་ཀྱི་ཡོད་རེད། ཁོས་འདི་རྩ་ཆེན་པོ་རེད་ཞུ་ཡ་ངའི་རྒྱུ་མཚན་འདི་ཡིན། བྱས་ཙང་ནས་བསྟན་འཛིན་ལགས་གལ་སྲིད་བཀའ་བློན་ཁྲི་པ་ལ་ཡ་འོས་འདེམས་བྱུང་བའི་རྗེས་ལ་ཡ་དཔེར་ན་ད་སྤྱི་འཐུས་ལྷན་ཚོགས་ནས་ད་ལྟའི་སྲིད་བྱུས་ད་ག་རང་མུ་མཐུད་རྒྱུན་སྐྱོང་གནང་ཡའི་རྗེས་ལ་ཡ་ཐག་གཅོད་གནང་བ་ཡིན་ན་ཨ་ནི་ད་ལྟའི་ད་བསྟན་འཛིན་ལགས་ཀྱི་ནམ་རྒྱུན་ནས་ད་ཅིག་དགོངས་པ་བཞེས་གནང་ཡས་ཀྱི་རང་ཐག་རང་གཅོད་ཅེས་གསུངས་བསྡད་ཡས་ཀྱི་ད་ལས་འགུལ་འདི་བཀའ་ཤག་ནང་ལ་འདི་ཐོག་ལ་ད་རྩ་བ་ཉིད་ནས་གང་ལྟར་དགོངས་པ་བཞེས་མེད་པ་ཅིག་གཙང་མ་ཡིན་པ་ཅིག་གསུང་གི་ཡོད་ན་ཡང་འདི་མུ་མཐུད་ནས་ད་ག་ལ་ཡ་ཞུ་ཡས་ར་ཅིག་རེད། མ་རེད། འདི་རང་ཐག་རང་གཅོད་གནས་ཚུལ་དེ་དོ་སྣང་ཆེ་ཙམ་གནང་བ་ཡིན་ན་ང་ཚོ་ད་ལྟའི་སྲིད་བྱུས་དབུ་མའི་ལམ་ད་ག་ཡིན་ནའི་ཁོ་ཐུགས་ཕན་གསོས་དགོས་པ་རེད། ག་རེ་བྱས་ཟེར་ན་འདི་ག་རེ་བཤད་དགོས་རེད་ཟེར་ན། མཐའ་མ་བོད་ནང་ལ་གནས་ཚུལ་ག་འདྲས་ཅིག་ཐག་གཅོད་ལ་ཕྱིན་པ་ཡིན་ནའི་མཐའ་མའི་དབང་ཆ་དེ་མི་རིགས་ཁོ་རང་ཡོད་ཟེར་དགོས་རེད། དེ་འདྲ་ཡིན་ཙང་གཅིག་ནས་སྤྱིར་བཏང་ཁྲིམས་ཀྱི་སྐད་ཆ་དེ་བཤད། གཉིས་ནས་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་གསུང་བཤད་ད་ལྟ་སི་ཊ་ར་སི་བྷག་གསུང་བཤད་གནང་པའི་སྙིང་དོན་འདི་མཐའ་མ་དེ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་འདི་རྒྱལ་བ་རིན་པོ་ཆེ་གི་དགོངས་འཆར་ཡིན། ཨ་ནི་རྒྱ་མིས་འདིའི་ཐོག་ལ་བདག་པོ་བརྒྱབ། ཨ་ནི་འདིའི་བར་ལ་བགྲོ་གླེང་བྱུང་པའི་སྐབས་དེ་མཐའ་མ་བོད་མི་མང་གིས་དེ་མོས་མཐུན་བྱེད་དགོས་ཡོད། ཁོ་འདི་འདྲ་ཡིན་ཙང་རྒྱལ་བ་རིན་པོ་ཆེ་དུས་རྟག་ཏུ་མཐའ་མའི་ཐག་གཅོད་དེ་བོད་མི་མང་བྱེད་ཀྱི་ཡོད་ཟེར་དུས་ཁོའི་སྒང་ཏག་ཏག་གནས་ཀྱི་ཡོད་རེད་བསམ་གྱི་འདུག་ངས་དེ། དེ་ནས་ཁོང་དེ་ལ་ད་ད་ལོའི་འོས་བསྡུ་འདི་ལ་ཡ་ད་འོས་མི་ཚོས་འགྲོ་གྲོན་ཆེན་པོ་ཞེ་པོ་ཞིག་བཏང་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ཅིག་མང་ཚོགས་ནང་ལ་ཡིན་ནའི་ད་འོས་མི་ཚོས་འོས་བསྡུའི་དྲིལ་བསྒྲགས་དང་འབྲེལ་བའི་འགྲོ་གྲོན་འདི་ལ་ཡ་ད་ཅིག་དངུལ་རྩིས་ཁྲ་ཕྱི་གསལ་ནང་གསལ་དགོས་ཀྱི་འདུག་བྱས་ནས་བསམ་ཚུལ་རབ་ཅིག་ཡོང་བསྡད་ཡས་ཀྱི་གནས་སྟངས་ཆགས་བསྡད་ཤག་བསྟན་འཛིན་ལགས་ཀྱིས་ད་ལྟ་བར་དུ་ད་དཔེར་ན་ཅིག་དུ་བ་རྒྱབ་སྐྱོར་གནང་མཁན་ཚོས་ཅིག་འདུ་འགོད་དང་དེ་འདྲའི་གི་ལས་རིམ་བཅས་སྤེལ་བསྡད་ཀྱི་འདུག་དེ་འདྲའི་གི་སྔོན་རྩིས་འགྲོ་གྲོན་སྔོན་རྩིས་འཆར་གཞི་ད་གང་ལྟར་ཅིག་ཡོད་པ་དེ་མང་ཚོགས་ལ་ཕྱི་གསལ་ནང་གསལ་གནང་ཡས་ཀྱི་འཆར་གཞི་ཡོད་དམ་མེད་དང་། དེ་ག་ནང་བཞིན་ཡང་འོས་མི་གཞན་དག་ཚོས་དེ་ནང་བཞིན་མར་ཅིག་ཕྱི་གསལ་ནང་གསལ་གནང་དགོས་དེ་གནད་འགག་ཅིག་ལ་ངོས་འཛིན་གནང་གི་ཡོད་ན། འོས་བསྡུའི་ལམ་སྲོལ་ཐོག་ལ་འགྲོ་དུས་འགྲོ་སོང་འདྲ་མི་འདྲ་བཏང་གི་ཡོད་པ་དང་འགྲོ་སོང་ཆེན་པོ་ཡོད་པ་དེ་དངོས་འབྲེལ་རེད། ཨ་ནི་འགྲོ་སོང་བཏང་ཕྱོགས་དེའི་ཐོག་ལ་གཟབ་གཟབ་མ་བྱས་པ་ཡིན་ན་ཨ་ནི་དམངས་གཙོའི་ལས་དོན་ཐོག་ལ་སྐྱོན་ཆ་ཆེན་པོ་ཡོད་པའི་ད་གནས་ཚུལ་མང་པོ་བཤད་ཡོད་རེད། རྒྱ་གར་དང་ཨ་མི་རི་ཀའི་ནང་ལ། དེ་འདྲ་ཡིན་ཙང་འདི་དངོས་གནས་ག་ཚད་ཕྱི་གསལ་ནང་གསལ་བྱུང་མིན་ནས་ཡག་ག་རེད་བསམ་གྱི་འདུག་དཔེར་ན་ད་ལྟ་བར་དུ་ང་ཡར་མར་འགྲོ་ཡག་གི་འདི་འདྲའི་ཐོག་ལ་ད་ཉེ་ཆར་ད་ལྟ་སན་ཧྥ་རན་སིས་ཀོ་རེད། ཝ་ཤིང་ཊོན་རེད། ཨ་ནི་ད་ག་ནང་བཞིན་བོ་སི་ཊོན་རེད། ཊོ་རོན་ཊོ་དུ་བ་ས་ཁུལ་ལ་ང་སྐད་ཆ་བཤད་ཡག་གི་ད་ལྟ་གྲ་སྒྲིག་བྱེད་མཁན་ཚོས་ང་སྐད་བཏང་དུས་ས་གནས་ས་ཐོག་ལ་ཞལ་འདེབས་བསྡུས་པ་དེ་འདྲ་བྱུང་སོང་། ཁོས་ཞལ་འདེབས་བསྡུས་པ་དེ་ཚོ་ད་ཡར་མར་འགྲིམ་འགྲུལ་དང་དྲིལ་བསྒྲགས་ཐོག་ལ་ཕན་ཐོགས་ཆེན་པོ་འདུག་དེ་འདྲ་ཡིན་ཙང་ས་གནས་ས་ཐོག་ལ་དེ་ཚོ་གསལ་པོ་བྱས་ནས་དྲིལ་བསྒྲགས་གནང་རོགས་གནང་ཟེར་ངས་ཞུས་ཡོད། ཞུས་པས་མ་ཚད་ཁ་ཤས་ཀྱིས་ད་དྲ་རྒྱ་དང་དེ་འདྲའི་ནང་གསུངས་ཤག་ང་ཚོ་དེ་གནས་ཚུལ་དེ་འདྲའི་ཞིག་བགྲོ་གླེང་བྱུང་བ་ཡིན། འདིའི་སྐབས་དེ་མི་མང་གིས་ཞལ་འདེབས་བསྡུས་པ་ཡིན་ཟེར་བྱས་ཁོ་རང་ཚོ་མིང་ཐོ་དེ་བསྒྲགས་ནས་གསལ་པོ་ཞེ་དྲག་རེད། ཁོ་དེ་ག་ཚད་གསལ་པོ་བྱུང་ནས་ཡག་ག་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ཐོག་ལ་ང་དགག་བྱ་མེད། ད་ཅིག་འོས་མི་ཚོའི་ངོས་ནས་གང་ལྟར་ཅིག་གི་འགྲོ་གྲོན་འདི་གས་དེ་དངུལ་རྩིས་ཚོ་ཕྱི་གསལ་ནང་གསལ་བཟོ་ཡག་དེ་གནད་འགག་ཆགས་ཡོད། གནད་འགག་ཆེན་པོ་རེད་བསམ་གྱི་འདུག་ད་གཞན་པ་ཚོས་ག་རེ་གསུང་གི་ཡོད་དང་ག་རེ་གནང་གི་ཡོད་མེད་ད་ལྟ་ངས་གསལ་པོ་གང་ཞུ་ཡ་མེད། ལགས་སོ། བསྟན་འཛིན་ལགས་ངོས་ནས་འདི་དགོས་ཀྱི་རེད་གསུང་གི་ཡོད་རེད། ད་རེད་ཡིན་འདི། ལགས་སོ། བྱས་ནས་ད་ད་ལོའི་འོས་བསྡུ་འདི་ཕྱོགས་གཅིག་ནས་འཁྲུག་ཆ་དོད་པོ་དང་ཨ་ནི་ཅིག་གནས་ཚུལ་ཡ་ཅིག་མང་པོ་བྱུང་བ་རེད། དེ་སྔ་དང་མ་འདྲ་བ། ད་ཡིན་ན་ཡང་ད་ཅིག་བོད་པའི་གནས་སྟངས་འདི་ཁོ་ཅིག་སྤྱི་ཚོགས་ཀྱི་གནས་སྟངས་ཁོ་རང་མ་འདྲ་ཅིག་ཡོད་དུས་ཙང་ནས་མི་མང་པོ་ཅིག་སེམས་འཚབ་ལ་ཡ་འོས་བསྡུའི་འགྲོ་སྟངས་འདི་བོད་པའི་དངོས་ཡོད་གནས་སྟངས་དང་མ་འདྲ་བ་ཅིག་ཡོད་དུས་ཙང་ནས་འཁྲུག་ཆ་དོད་པོ་འདི་གཅིག་བྱས་ན་ཕན་དང་དགེ་དེ་ག་རེ་ཡིན་ན་ག་འདྲས་ཡོང་གི་ཡོད་ན་བསམ་པའི་ཡང་ཅིག་བསམ་ཚུལ་ཡོང་བསྡད་ཀྱི་འདུག་བསྟན་འཛིན་ལགས་དགོངས་པ་བྱས་པ་ཡིན་ན། ད་ལྟའི་གི་འོས་བསྡུ་གི་ད་དྲིལ་བསྒྲགས་དང་ལས་འགུལ་སྤེལ་ཕྱོགས་འདི་ང་རང་ཚོ་སྤྱི་ཚོགས་དང་འཚམ་པ་ཅིག་བྱུང་སོང་དགོངས་ཀྱི་འདུག་དེ་ལས་ཏོག་ཙམ་བརྒལ་ནས་ཡང་འདི་གཟབ་གཟབ་མ་བྱས་ན་ཉེན་ཁ་ཡོད་པ་ཅིག་གཟིགས་ཡོད་ན། ད་རེས་ཀྱི་ང་ཚོའི་འོས་བསྡུའི་ལས་འགུལ་འདི་དང་ནང་ལ་བོད་མི་མང་གི་ཕལ་ཆེར་ད་ཁུར་ལེན་ཆེན་པོ་ཞིག་གནང་གི་ཡོད་པའི་རྣམ་འགྱུར་ཞེ་དྲག་འདུག་ཁོ་དེ་སྤྱིར་བཏང་ཡག་པོ་ཞེ་དྲག་རེད་བསམ་གྱི་འདུག་ད་ང་ཚོ་ག་དུས་ཡིན་ནའི་སྤྱི་པའི་ལས་དོན་ཐོག་ལ་དོ་སྣང་བྱེད་ཀྱི་མི་འདུག་ཁུར་ལེན་གྱི་མི་འདུག་ཟེར་དུས་ད་ད་ལྟའི་སྐབས་དེ་ལབ་ཡག་མི་འདུག་ད་ཕྱོགས་ག་པར་ཡིན་ནའི་བོད་ཕྱི་ནང་གཉིས་ཚང་མ་ད་རེས་འོས་བསྡུའི་ལས་འགུལ་འདིའི་ཐོག་ལ་དོ་སྣང་ཆེན་པོ་ཞེ་དྲག་ཡོད་པ་འདྲ། འདི་ཡག་པོ་ཞེ་དྲག་རེད་བསམ་གྱི་འདུག་ད་འདི་ང་ཚོའི་སྤྱི་ཚོགས་ལ་རན་མ་རེད་ཟེར་ཡག་གི་ཤེས་ཚད་གནས་ཚད་རེད། སྤྱི་ཚོགས་ཀྱི་འགྲོ་སྟངས་ཐོག་ནས་རན་མ་རེད་ཟེར་མཐའ་གཅིག་ཏུ་འདི་རེད་མ་རེད་ཞུ་ཡག་མི་འདུག་ཡིན་ནའི་ཕུགས་རྒྱང་རིང་པོའི་ཐོག་ནས་བོད་པའི་སྤྱི་ཚོགས་འདི་ད་འཛམ་གླིང་སྤྱི་སྲུང་དམངས་གཙོ་ཚད་ལྡན་ཅིག་འགྲོ་དགོས་པ་རེད། ད་འདི་རྒྱལ་ཁབ་མང་པོས་ལོ་བརྒྱ་ཕྲག་ཁ་ཤས་རིང་ད་ཉམས་མྱོང་བསགས་བྱས་ལམ་འདི་ཕུགས་རྒྱང་རིང་པོའི་ཐོག་ལ་སྤྱི་ཚོགས་ལ་ཡག་པོ་ཡོད་པ་དེ་བསྟན་གྱི་ཡོད་རེད། ད་ག་ནང་བཞིན་ང་ཚོ་བཙན་བྱོལ་སླེབས་ནས་བཟུང་སྟེ་རྒྱལ་བ་རིན་པོ་ཆེ་གིས་མ་འོངས་བོད་ཀྱི་རྩ་དོན་ཐོག་ལ་རྩ་ཁྲིམས་ཅིག་དམངས་གཙོའི་རྩ་ཁྲིམས་ཅིག་མར་གསོལ་རས་གནང་ཡོད་རེད། ད་ག་ནང་བཞིན་བཙན་བྱོལ་སྤྱི་ཚོགས་ནང་ལ་ང་ཚོས་ དངོས་གནས་ཁྲིམས་དང་དབང་ཆ་བཏང་ཡ་མེད་ནའི་དམངས་གཙོའི་ལམ་སྲོལ་དེ་ཡག་པོ་དར་ཡ་ལ་སྐུ་ལས་སྐྱོན་བྱས་ག་ལ་གང་འཚམ་ང་ཚོའི་སྤྱི་ཚོགས་ནང་ལ་ད་དམངས་གཙོའི་གོམས་གཤིས་དེ་སླེབས་ཡོད་རེད། ཁོ་འདི་རིན་ཐང་ཆེན་པོ་རེད་བསམ་གྱི་འདུག་ལགས་སེ། འདི་ནས་འདི་བར་དུ་དེ་ང་ཚོའི་རླུང་འཕྲིན་ཁང་གི་བཀའ་བློན་ཁྲི་པའི་འོས་བསྡུ་དང་འབྲེལ་བའི་ལས་རིམ་གྱི་ཆ་ཤས་སུ་བཀའ་བློན་ཁྲི་པ་འོས་མི་བགྲོ་གླེང་ལ་སོགས་པ་རིམ་པས་གོ་སྒྲིག་ཞུས་ཡོད། དེའི་སྐོར་ལ་ཡ་གསལ་བསྒྲགས་ཀྱི་བརྙན་པར་ཐུང་ཐུང་ཅིག་དེ་ཅིག་ཨ་ལས་གསན་རོགས་གནང་། ཨ་ནི་རྣམ་པ་ཚོ་ལ་ཡ་འདི་སྙན་སྒྲོན་མ་ཞུས་གོང་དེ་ལ་ཡ་འདི་གྲུབ་པའི་རྗེས་ལ་ང་ཚོ་ད་ཅིག་གལ་སྲིད་ཞལ་པར་ནང་ནས་ཆ་ཤས་བཞེས་མཁན་ཡོད་པ་ཡིན་ན་ང་ཚོ་ཞལ་པར་བརྒྱུད་ནས་དྲི་བ་ཞུ་གི་ཡིན། ཨ་ནི་རྣམ་པ་ཚོ་གྲ་སྒྲིག་གནང་རོགས་གནང་། བྱས་ཙང་དང་པོ་དེ་བརྙན་པར་དེ་ཅིག་གཟིགས་རོགས་གནང་། རིང་མིན་བྱེད་འཆར་ཡོད་པའི་བཀའ་བློན་ཁྲི་པའི་འོས་འདེམས་ཀྱི་སྐོར་ལ་གནས་ཚུལ་ཕྱོགས་ཡོངས་དང་ཆ་ཚང་བ་ཞིག་མཁོ་སྤྲོད་བྱེད་རྒྱུའི་དོན་དུ། འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གིས་བརྙན་འཕྲིན་གྱི་ལས་རིམ་ཁག་ཅིག་གོ་སྒྲིག་བྱེད་ཀྱི་ཡོད་པ་རྣམས་གསལ་བསྒྲགས་ཞུ་རྒྱུར། ཐོག་མར་བཀའ་བློན་ཁྲི་པའི་འོས་མི་སྒེར་སོ་སོ་ལ་བཅར་འདྲིའི་ལས་རིམ་ཁག་ཅིག་དང་། འོས་མིར་རྒྱབ་སྐྱོར་བྱེད་མཁན་ཕན་ཚུན་གྱི་གྲོས་གླེང་ཞིག་དང་། དེ་ནས་བཀའ་བློན་ཁྲི་པའི་འོས་མི་རྣམས་ཀྱི་འགྲན་བསྡུར་རྩོད་གླེང་མཐའ་མ་ཞིག་བྱེད་རྒྱུ་བཅས་ཀྱི་ལས་རིམ་ཁག་ཅིག་ཡོད། ཐོག་མར་ཕྱི་ཟླ་12་ཀྱི་ཚེས་29་རེས་གཟའ་ལྷག་པའི་ཉིན་མོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། དེ་ནས་ཕྱི་ཟླ་12་པའི་ཚེས་31་གི་ཉིན་མོ་བློ་བཟང་སེང་གེ་ལགས་དང་། དེ་ནས་ཕྱི་ཟླ་དང་པོའི་ཚེས་5་རེས་གཟའ་ལྷག་པའི་ཉིན་མོ་བཀྲ་ཤིས་དབང་འདུས་ལགས་ལ་བཅར་འདྲི་ཞུ་རྒྱུ་བཅས་ཡིན། དེ་ནས་ཕྱི་ཟླ་དང་པོའི་ཚེས་26་གི་ཉིན་མོ་བཀའ་བློན་ཁྲི་པའི་འོས་མི་གསུམ་ལ་རྒྱབ་སྐྱོར་བྱེད་མཁན་མི་རེ་རེ་ཀུན་གླེང་ལས་རིམ་གྱི་ཐོག་ལ་མགྲོན་འབོད་བྱས་ནས་སོ་སོའི་འོས་མིའི་ཆེད་དུ་གྲོས་གླེང་བྱེད་རྒྱུ་ཡིན། དེ་ནས་བཀའ་བློན་ཁྲི་པའི་འོས་མི་ཚོ་ལ་བསྐྱར་དུ་བཅར་འདྲི་རིམ་པ་གཉིས་པ་ཞིག་བྱེད་རྒྱུ་ཡིན་པས། ཐོག་མར་ཕྱི་ཟླ་2་པའི་ཚེས་16་གི་ཉིན་མོ་བློ་བཟང་སེང་གེ་ལགས་དང་། ཕྱི་ཟླ་2་པའི་ཚེས་18་ཀྱི་ཉིན་མོ་བཀྲ་ཤིས་དབང་འདུས་ལགས་དང་། དེ་ནས་ཕྱི་ཟླ་2་པའི་ཚེས་23་གྱི་ཉིན་མོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ལ་བཅར་འདྲི་ཞུ་རྒྱུ་ཡིན། དེ་རྗེས་ཕྱི་ཟླ་3་པའི་ཚེས་2་ཀྱི་ཉིན་མོ་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་འཛམ་གླིང་གསར་འགྱུར་གྱི་འགྲེམས་སྟོན་ཁང་དུ་གོ་སྒྲིག་བྱས་པའི་བཀའ་བློན་ཁྲི་པའི་འོས་མི་རྣམས་ཀྱི་འགྲན་བསྡུར་རྩོད་གླེང་མཐའ་མའི་ཆུ་ཚོད་2་ཀྱི་དམིགས་བསལ་ལས་རིམ་དེ་རྒྱང་སྲིང་ཞུ་རྒྱུ་དང་། དེ་རྗེས་ཕྱི་ཟླ་3་པའི་ཚེས་4་ཀུན་གླེང་ལས་རིམ་གྱི་ཐོག་ལ་བཀའ་བློན་ཁྲི་པའི་འོས་མི་རྣམས་ཀྱི་འགྲན་བསྡུར་གྱི་རྩོད་གླེང་ཇི་འདྲ་བྱུང་མིན་གྱི་ཐད་འབྲེལ་ཡོད་མི་སྣ་མགྲོན་འབོད་བྱས་ཏེ་བསྐྱར་ཞིབ་ཀྱི་ལས་རིམ་ཞིག་རྒྱང་སྲིང་ཞུ་རྒྱུ་ཡིན་པས། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ཀྱིས་དེ་དོན་དགོངས་འཇགས་གནང་རོགས་གནང་། རྣམ་པ་ཚོ་ངས་རེ་སྐུལ་ཞུ་ཡ་ཅིག་ལ་ཡ། ད་ང་ཚོ་ཞལ་པར་གྱི་དུས་ཚོད་འགོ་བཙུགས་པ་དང་ཆབས་ཅིག་ཞལ་པར་གནང་མཁན་ཚོས་ཅིག་བཀའ་འདྲི་ཞུ་ཡ་མ་གཏོགས་ཡང་དགོངས་འཆར་དང་བསམ་ཚུལ་དེ་འདྲའི་གསུང་གནང་ཡས་ད་རེས་ཆ་རྐྱེན་མེད། བྱས་ཙང་དྲི་བ་ཡིན་ན་དྲི་བ་སྙིང་བསྡུས་རྡོག་རྡོག་བྱས་ནས་བཀའ་འདྲི་གནང་རོགས་གནང་། ཨ་ནི་བྱས་ཙང་དང་པོ་དེ་ལ་ཡ་རྡ་རམ་ས་ལ་ནས་སྒང་སྟེང་ཚེ་རིང་ལགས་ཀྱིས་ཞལ་པར་འབྱོར་གྱི་འདུག་ཚེ་རིང་ལགས་བཀའ་འདྲི་གནང་རོགས་གནང་། ལགས་སོ། སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ངའི་དྲི་བ་དེ་འདི་ཡིན། ཁྱེད་རང་ཨ་རིའི་སྙན་གྲགས་ཅན་གྱི་མཐོ་སློབ་10འི་ནང་ཚན་སི་ཊན་ཕོར་ཌི་ནང་ལ་ཡ་ཨ་ནི་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལ་ཡ་སློབ་ཚན་ཁྲིད་ཞོར་དུ་བོད་རིག་པའི་ཨ་ནི་རིག་གཞུང་དང་འབྲེལ་བའི་ཨ་ནི་ང་ཚོ་བོད་པའི་རིག་གཞུང་དང་འབྲེལ་བའི་བྱམས་སྙིང་རྗེའི་སྐོར་ཨ་ནི་ལེ་ཚན་ཞིག་གསར་དུ་བཙུགས་པའི་བཙུགས་མཁན་གྱི་ཁྱེད་རང་ཡོད་རེད་ཟེར་གྱི་འདུག་ལགས། ཨ་ནི་བྱས་ཙང་དེ་ག་འདྲ། ཐུགས་རྗེ་ཆེ། འདི་དྲི་བ་འདི་ལ་ཡང་ང་ཚོ་ལན་མེད་པ་ཞུ་གི། ག་རེ་ཟེར་ན་འདི་བཀའ་བློན་ཁྲི་པའི་འོས་བསྡུ་དང་དམིགས་བསལ་ཐད་ཀར་འབྲེལ་བ་གང་ཡང་མི་འདུག་དགོངས་འགལ་མེད་པ་ཞིག་དེ་ནས་ང་ཚོ་དི་མ་པུར་ཕལ་ཆེར་དི་མ་པུར་ཡིན་པ། དི་མ་པུར་ནས་བྱམས་པ་ལགས་ཀྱིས་ཞལ་པར་གནང་འདུག་བྱམས་པ་ལགས་ཞལ་པར་གནང་རོགས་གནང་། ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་དེ་སྐུ་ངོ་ཨ་ནི་བསྟན་འཛིན་རྣམ་རྒྱལ་བཀྲས་མཐོང་མཆོག་ལ་དྲི་བ་ཞུ་ཡ་འདི་ག་རེ་ཟེར་གྱི་འདུག་ལབ་ཟེར་ན། སྔ་མ་ད་ལྟ་སྐུ་ངོ་གིས་དེ་ཨ་ནི་འཛིན་སྐྱོང་གནང་པའི་སྐབས་དེ་ལ་ཨ་ནི་ཨ་རི་ལ་མི་1000་ཅིག་ཡར་འཐེན་གནང་ཤག་སྐབས་དེ་དུས་སྐབས་དུ་ལ་ཨ་རི་དང་ཨ་རིའི་གནས་སྟངས་དང་ཨ་ནི་ཅིག་ག་ལོར་རྒྱལ་སྤྱིའི་གནས་སྟངས་རེད། བཙན་བྱོལ་བོད་གཞུང་གི་གནས་སྟངས་དེ་ཚོ་དཔེ་མི་སྲིད་པའི་ཛ་དྲག་པོ་དང་ཉག་ཕྲ་པོ་ཅིག་རེད་ཤག་འདི་འདྲའི་སྐབས་ལ་སྐུ་ངོ་གིས་ཨ་ནི་ཅིག་ག་ལོར་བོད་དོན་འདི་ད་ཅིག་དྲིལ་བསྒྲགས་རྒྱ་ཆེན་པོ་འགྲོ་ཡའི་ཆེད་དུ་ལ་ཨ་རི་ལ་མི་1000་ལེན་གནང་ཡ་འདིའི་སྒང་ལ་སྐུ་ངལ་ཞེ་པོ་ཅིག་འཕྲད་ཡོད་རེད་བསམ་གྱི་འདུག་སྐུ་ངལ་ག་འདྲ་འདྲ་ཅིག་འཕྲད་ཡོད་ན་ཨ་ནི་དེའི་སྒང་ལ་འགྲེལ་བརྗོད་ཐུང་ཐུང་ཅིག་གནང་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། ལགས་སོ། ད་འདིའི་སྐོར་མདོར་བསྡུས་ཞུས་པ་ཡིན་ན་འདི་རེད། ད་ང་ཕ་གིའི་ཝ་ཤིང་ཊོན་ལ་ལས་འགན་ཅིག་སླེབས་ནས་གྲོས་ཚོགས་དང་ལས་ཀ་བྱེད་དགོས་རེད། དེ་འདྲ་ཡིན་ཙང་བོད་མི་ཕྲན་བུ་ཅིག་ཨ་མི་རི་ཀ་ཡོང་ཡག་གི་གོ་སྐབས་ཅིག་སླེབས་བྱས། གཙོ་བོ་ཐོག་མ་ད་སྙིང་བསྡུས་ཞུས་པ་ཡིན་ན་བོད་པ་ཁ་ཤས་གཞིས་ཆགས་ལེན་བྱས་གདན་འཐག་ཡག་ཅིག་བྱེད་ཀྱི་ཡིན་ཟེར་མཁན་མི་གཅིག་གིས་ཁུར་རུ་ཞིག་ལེན་པ་རེད། ཡིན་ནའི་ཁོ་རང་གི་འཆར་གཞི་དེ་དངོས་འབྲེལ་དང་འབྲེལ་བ་མེད་པ་ཞིག་རེད། ཡིན་ནའི་དེའི་ལས་དོན་ལ་བདག་པོ་རུ་བརྒྱབ། ཨ་ནི་གྲོས་ཚོགས་ནང་ལ་ཅིག་གོ་སྐབས་རུ་ཡོད་མེད་བཙལ་བྱས། གྲོས་ཚོགས་ཀྱི་ལས་བྱེད་དེ་འདྲས་ཀྱི་རོགས་པ་བྱས་བྱས། ཨ་མི་རི་ཀའི་གྲོས་ཚོགས་ཚོགས་མི་གཅིག་གིས་ཇུའུ་མི་རིགས་ཨ་ནི་པོ་ལན་ནས་མང་པོ་ཅིག་ལེན་ཡག་གི་གྲོས་ཆོད་བཞག་གི་འདུག་ཨ་ནི་ཁོ་རང་ལ་འབྲེལ་བ་བྱས་བྱས། ད་ང་ཚོ་བོད་མི་1000་ས་ཆ་སྤྲད་ཐུབ་ཀྱི་རེད་བྱས་བྱས་འདུག་བྱས་བྱས་འབད་རྩོལ་བྱས་བྱས་གྲོས་ཚོགས་ཀྱི་ལམ་ལུགས་འདི་ནས་ཐབས་ཤེས་གཅིག་བྱེད་ཐུབ་རེད། ཨ་ནི་འདི་མིན་པ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་བོད་གཞུང་འདི་འདྲ་འདི་མི་ཡོང་ཡག་གི་ཆེད་དུ་མཐུན་འགྱུར་རོགས་རམ་གནང་ཡག་གི་ལས་གཞི་བཅས་ངས་བང་བསྒྲིགས་པ་རེད། ཡིན་ནའི་དེ་ཚོ་དཀའ་ངལ་ཡོད་ཡག་དེ་ཚོ་དངོས་འབྲེལ་རེད། ག་རེ་བྱས་ཟེར་ན་ཨ་མི་རི་ཀའི་གཞུང་ནས་ང་ཚོ་དེ་སྔོན་བོད་པ་ལེན་ཡག་གི་འབད་རྩོལ་འདི་འདྲའི་འདྲ་མི་འདྲ་སྔས་མ་ནས་གནང་བ་རེད་དེ། ལམ་སང་ལས་དོན་སྒོ་ཕྱེ་ཡོད་མ་རེད། ཁོ་འདི་འདྲ་ཡིན་ཙང་ཨུ་ཚུགས་དེ་འདྲ་ནི་འབད་རྩོལ་དམིགས་བསལ་བྱེད་དགོས་ཡག་གཅིག་རེད། ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཡང་ཁག་ཅིག་གིས་ བོད་མི་སུ་ཕྱི་ལོགས་ཕྱིན་པ་ཡིན་ནའི་ཨ་ནི་སྤྱི་ཚོགས་ལ་གནོད་ཀྱི་འདུག་རིག་གཞུང་བརླག་གི་རེད་ཞེས་བྱས་ཐུགས་འཚབ་གནང་མཁན་མང་པོ་ཞིག་རེད། ཡང་འདི་ཚོའི་ཐུགས་འཚབ་འདི་ཚོ་ལ་ད་ལན་ཐེབས་པ་དང་ལས་ཀ་བྱེད་ཕྱོགས་ཐོག་ནས་ད་ཕྱོགས་རེ་མང་པོ་ཅིག་ནས་བསྟུན་བྱས་བྱེད་དགོས་བྱུང་། ང་རའི་གཞི་རྩའི་བསམ་ཚུལ་དེ་གཞན་པ་གང་ཡང་མེད། ཨ་ནི་བོད་མི་ཚོ་ང་ཚོ་གཞིས་ཆགས་ནང་དང་རྒྱ་གར་ནང་རྩ་བའི་མི་རྒྱ་གར་གཞུང་བཀའ་དྲིན་དང་བོད་གཞུང་བཀའ་དྲིན་གྱིས་འགྲིག་ཚུལ་ཡོད་རེད་དེ། ས་ཁུལ་མང་པོ་ལ་དཀའ་ངལ་ཡོད་པའི་གནས་ཚུལ་དེ་ངས་མུ་མཐུད་ཤེས་ཀྱི་ཡོད། དེ་འདྲ་ཡིན་ཙང་བོད་མི་སྐྱོ་པོ་ཞིག་ནས་ཨ་མི་རི་ཀ་སླེབས་ཡིན་ན་ཕུགས་ལ་མི་ཚང་ཁོ་ར་ལ་ཕན་གྱི་རེད་བསམ་གི་ད། སྤྱི་ཚོགས་སྤྱི་ལ་ཕན་གྱི་རེད་བསམ་གི་འབད་བརྩོན་བྱས་པ་ཡིན། ལགས་སེ། འདི་ནས་སྦེ་ལ་ཀུ་པི་ནས་ཚེ་རིང་ལྷུན་གྲུབ་འདུག་ཨ་ནི་རྡ་རམ་ས་ལ་ནས་བཀྲ་ཤིས་ལགས་འདུག་རྣམ་པ་གཉིས་ངས་བཀའ་འདྲི་གནང་ཡོད་ན་དེ་མུ་མཐུད་ནས་ཞུ་གི་ཡིན། དང་པོ་དེ་སྦེ་ལ་ཀུ་པི་ནས་ཚེ་རིང་ལྷུན་གྲུབ་ལགས་བཀའ་འདྲི་གནང་རོགས་གནང་། སྐུ་ཁམས་བཟང་ལགས། ང་དྲི་བ་འདི་ཞུ་ཡས་ཡིན་ལགས། ད་ལྟ་ང་རང་ཚོ་བཙན་བྱོལ་གཞུང་འདི་ད་མང་གཙོའི་གི་ལམ་ལུགས་ནང་སླེབས་བྱས་འགྲོ་བསྡད་ཡོད་རེད། ཡིན་ནའི་གི་ད་མང་གཙོའི་ལམ་ལུགས་ལ་འགྲོ་ཚད་འབྲས་ཀྱི་ཡིན་པའི་ཐོག་ནས་ཡང་མཚམས་རེ་གི་ཨ་ནི་དེ་འདྲའི་གི་གནས་སྟངས་མང་པོ་ཞིག་ལ་དེ་འདྲ་འདུག་ག་ལ། ཨ་ནི་དབུ་ཁྲིད་རྣམ་པ་ཚོ་རེད། ད་ག་ནང་བཞིན་གི་དེ་མཚམས་རེ་དེ་འདྲ་འདྲ་འདུག་ག་ལ། ང་ཚོ་བོད་མི་ལ་ཡོད་ཞིག་བསམ་པ་ཡིན། དམངས་གཙོ་དེ་ང་ཚོ་བོད་མི་ལ་ཡོད་ཞིག་བསམ་པ་རེད་ཞེས་པའི་དེ་མང་པོ་གསུངས་གནང་གི་འདུག་དེ་ཚོའི་སྐོར་ལ་ང་ཚོས་བལྟས་སོང་མི་འདུག་ད་རེས་སྐུ་ངོ་ཨ་ནི་བཀའ་བློན་ཁྲི་པ་སླེབས་སོང་ན། ཚད་ལྡན་དམངས་གཙོ་ཚད་ལྡན་ཅིག་ལ་ཨ་ནི་འགྲོ་ཐུབ་ཡས་ཀྱི་ཐབས་ཤེས་ཡོད་རེད། ཡང་བོད་མི་ལ་ཡོད་ཞིག་བསམ་པ་ཡིན་ཞེས་ཀྱང་དེ་ན་དེ་དགོངས་གཞི་དེ་དྲི་བ་ཞུ་ཡིན། ལགས་སོ། དེ་ལ་དེ་ནས་རྡ་རམ་ས་ལ་བཀྲ་ཤིས་ལགས་ཁྱེད་རང་བཀའ་འདྲི་གནང་བ་དེ་བཀའ་ལན་མཉམ་དུ་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་ཆེ། དགོངས་འགལ་མེད་པ་བྱེད། རྡ་རམ་ས་ལ་བཀྲ་ཤིས་ལགས། ལོ། བཀྲ་ཤིས་བདེ་ལེགས་སྐུ་ངོ་ལགས། ད་བཀྲ་ཤིས་བདེ་ལེགས། སྐུ་ངོ་ལགས་ང་བཀའ་འདྲི་ཞུ་ཡས་དེ་ལ་ག་རེ་ཡིན་ཟེར་ན་ད་ལྟ་དེ་ཨ་ནི། ད་སྐུ་ངོ་ལགས་ད་ལྟ་དེ་མ་འོངས་པ་ན་བཀའ་བློན་ཁྲི་པ་ཐོབ་པ་ཡིན་ན་ཨ་ནི། གཅིག་གི་གདམ་མཁན་དེ་བཙན་བྱོལ་གྱི་མི་མང་རེད། དེ་ལས་ཡིན་ན་ལས་གཅིག་ཡ་གི་ད་མཛད་འགན་བཀའ་བློན་ཁྲི་པའི་མཛད་འགན་བཞེས་བྱེད་དུས་ཙམ་པ་ལ་ཆབ་སྲིད་དང་གང་གི་ཐོག་ནས་ཨ་ནི་བོད་མི་མང་གི་མངོན་འདོད་མཚོན་པ་ཞིག་གནང་དགོས་ཀྱི་རེད། ཨ་ནི་འདི་ག་འདྲས་བོད་མི་མང་གི་མངོན་འདོད་མཚོན་པ་གནང་གི་ཡིན་པ་བྱས་ཙང་ང་བཀའ་འདྲི་ཞུ་ཡ་ཡིན། ལགས་སོ། དེ་ཚོ་ལ་དྲི་བ་གཉིས་དེ་བཀའ་ལན་ཐུང་ཐུང་བྱས་གནང་རོགས་གནང་། དང་པོ་དེ་བཀའ་ལན་ལན་འདི་རེད་བསམ་གྱི་འདུག་ང་ཚོ་དམངས་གཙོ་ཚད་ལྡན་ཞིག་འགྲོ་དགོས་དུས་ད་འཛམ་གླིང་སྤྱི་མཚུངས་ཀྱི་དམངས་གཙོ་ཚད་ལྡན་གྱི་ཐོག་ནས་འགྲོ་ཡ་དེ། དཔེར་ན་མི་རེ་ལ་འོས་རེ་ཟེར་ཡ་ལ་སོགས་པ། ཨ་ནི་ད་ག་ནང་བཞིན་དམངས་གཙོའི་ལམ་སྲོལ་དེ་མང་ཚོགས་ཀྱི་བསམ་བློ་མཐུན་བྱས་ཨ་ནི་ཁྲིམས་ཀྱི་ལམ་ཐོག་ནས་འགྲོ་དགོས་པ་དེ་འདྲ་ཡིན་ཙང་། མི་རེ་གཉིས་ཀྱི་དབང་ཤུགས་ཆེ་དང་སྐད་ཤུགས་ཆེ་འདི་མེད་ན་ཤོག་ཁག་རེ་གཉིས་ཀྱི་དབང་ཤུགས་སྐད་ཆ་ཤུགས་ཆེ་གི་འདི་མ་རེད། སྤྱི་པའི་ད་ལས་འགན་འདི་བཟང་པོ་ཅིག་དང་ཨ་ནི་ཕྱི་ནང་གསང་གསུམ་བསྟན་ཐུབ་ཡག་གི་ད་ལས་དོན་ཁྲིམས་དང་མཐུན་པ་བྱས་བྱས་ད། ང་ཚོའི་རིག་གཞུང་ཐོག་ནས་བཤད་པ་ཡིན་ན་ཡ་རབས་སྤྱོད་བཟང་ཐོག་ནས་འགྲོ་ཡག་གི་ལམ་སྲོལ་ཅིག་རེད། འདི་ཚད་མཐོ་པོ་ག་ཚད་སླེབས་ཐུབ་འདི་འཛམ་གླིང་སྤྱི་མཚུངས་ཐོག་ནས་འགྲོ་གི་རེད། མ་གཞི་བོད་པ་གཅིག་པོ་ལ་དམིགས་བསལ་ཞེ་དྲག་བྱས་ན་ཨ་ནི་དམིགས་བསལ་ཐོག་ནས་སྐྱོན་ཆ་མང་པོ་ལྷག་གི་མེད་འགྲོ་བསམ་གྱི་འདུག་དྲི་བ་གཉིས་པ་འདི་ད་བོད་ཀྱི་རྩ་དོན་ཐོག་ལ་ང་རའི་བསམ་ཚུལ་འདི་སྔན་མ་ནས་ད་ག་ཡ་རང་ཡིན། རྩ་བའི་ང་ཚོ་བཙན་བྱོལ་ནང་ལས་ཀ་བྱེད་དགོས་རེད་དེ། ང་ཚོས་ལས་ཀ་བྱེད་ཡ་ཚང་མ་བོད་མི་མང་ས་ཡ་དྲུག་དང་ང་ཚོ་ཚང་མ་མི་སྒེར་རེ་རེ་མི་ཚང་རེ་རེ་ཆ་ནས་མི་རབས་ནས་མི་རབས་ད་ང་ཚོ་བོད་ཀྱི་ས་ལ་བསྡད་པའི་སྤྱི་ཚོགས་ཅིག་ཡིན་ཙང་འདི་ཕུགས་ལ་ཨ་ནི་མི་མང་འདི་གས་ལ་ཐོབ་ཐང་ཡོད་རེད་མ་རེད། མི་མང་འདི་གས་རེ་འདུན་ག་རེ་ཡོད་རེད། ཨ་ནི་མི་མང་འདི་གས་གནས་ཀྱི་རེད་མ་རེད་ཟེར་གྱི་དུས་ཚོད་ཅིག་སླེབས་དུས། བོད་ཀྱི་རྩ་དོན་ཆེན་པོ་དེ་སྒྲུབ་ཡག་ལ་ག་དུས་ནས་འབད་རྩོལ་བྱེད་དགོས་རེད་བསམ་གྱི་འདུག་ལགས་སོ། དེ་ནས་རྡ་རམ་ས་ལ་ནས་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་ཞལ་པར་གནང་གི་འདུག་བསྟན་འཛིན་རྣམ་རྒྱལ། ལོ་ཚེ་རིང་རྣམ་རྒྱལ་ལགས་དགོངས་འགལ་མེད་པ་ཅིག་ཚེ་རིང་རྣམ་རྒྱལ་ལགས་ཞལ་པར་གནང་རོགས་གནང་། ཨ་ནི་བཀའ་འདྲི་གནང་རོགས་གནང་། ཧེ་ལོ། གསན་ཡོད་ན། ལགས་གསུང་རོགས་གནང་། སྙིང་བསྡུས་བྱས་གསུང་རོགས་གནང་། ཐུགས་རྗེ་ཆེ། དང་པོ་དེ་རྣམ་པ་གཉིས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ར། ཨ་ནི་ངེད་ཀྱི་ད་ལྟ་དྲི་བ་བརྗོད་ར་དེ་ག་རེ་ཡིན་ལབ་ན་འདི་ཐད་ཀར་དུ་ཆགས་ཀྱི་དེ་ནས་དགོངས་པ་མ་ཚོམ་གསུང་ཡ་ར། ལགས་གསུང་རོགས་གནང་། འདི་ད་ལྟ་ངའི་དྲི་བ་ག་རེ་ཡིན་ལབ་ན། ད་ལྟ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ལ་བློ་བཟང་སེང་གེ་ལགས་ལས་ནས་ཁྱད་ཆོས་དམིགས་བསལ་ག་རེ་ཡོད་ན། ཡོད་པའི་གི་ཁྱད་ཆོས་བརྗོད་ར་དམིགས་བསལ་ག་རེ་ཡོད་ན། ལགས་སོ། ད་དེ་སྙིང་བསྡུས་ད་ཅིག་ཞུ་ཡ་འབད་རྩོལ་ཅིག་དང་སོ་སོ་ཁྱད་ཆོས་དང་བསྟོད་ར་བཏང་ཡ་དེ་ཚ་པོ་ཞེ་དྲག་འདུག་དེ་ཡིན་ནའི་ལབ་དགོས་རེད་ཟེར་བྱས་ད་ཚང་མས་གསུང་གི་འདུག་ངའི་ཁྱད་ཆོས་ཟེར་ནས་མི་འདུག་དེ་གཅིག་ནས་ང་ལོ་ཆུང་དུས་ནས་བོད་པའི་རྩ་དོན་དེ་ཐོག་ལ་ལས་ཀ་བྱས་བྱས་ཨ་ནི་ཕྲན་བུ་ཕྲན་བུ་ཞབས་འདེགས་ཞུ་ཐུབ་པ་ཡིན་ནའི་སོ་སོ་བློ་ཁ་གང་ཡག་ཞིག་འདུག་གཅིག་ནས། གཉིས་ནས་ང་ལས་དོན་འདྲ་མི་འདྲ་བྱས་པའི་ནང་ནས་ག་དུས་ཡིན་ནའི་དཀའ་ངལ་ཅིག་ད་ཛ་དྲག་པོ་མ་བྱུང་གོང་ནས་སྔོན་ནས་བསམ་བློ་བཏང་ཡག་དང་གདོང་ལེན་བྱེད་ཡག་འཆར་གཞི་བཏིང་ཡག་ལ་སོགས་པ་འདི་འདྲས་ཀྱི་ད་ང་རའི་ཁྱད་ཆོས་ཟེར་ནས་མིན་རང་བཞིན་གྱི་འདི་འདྲས་ཀྱི་གནས་ཚུལ་ཁ་ཤས་བྱུང་བ་རེད། དཔེར་ན་ངའི་ལས་ཀའི་མི་ཚེའི་ལས་ཀའི་ནང་ལ་འདི་འདྲས་ཡིན་ཙང་འདི་གཅིག་བྱས་ན་ཐུགས་ཕན་གསོས་མེད་འགྲོ་བསམ་འདུག་ག་དུས་ཡིན་ནའི་ང་ཚོ་གནས་ཚུལ་ཅིག་ཛ་དྲག་པོ་བྱུང་ཨ་ནི་འབོར་རོ་ཅིག་ལུས་པའི་སྒང་དེ་ད་བཟོ་བཅོས་རྒྱབ་ཡག་གི་ལས་འགན་ཅིག་སླེབས་དུས་ཁག་པོ་རེད། གནས་ཚུལ་ཛ་དྲག་པོ་མ་བྱུང་བའི་གོང་ལ་གནད་དོན་ སྐྱོན་ཆ་མ་བྱུང་པའི་གོང་ནས་ང་ཚོ་གྲ་སྒྲིག་ཡོང་ཡ་དེ་གལ་ཆེན་པོ་མེད་འགྲོ་བསམ། འདི་འདྲའི་ཆ་ནས་ང་ཕྲན་བུ་གཅིག་བྱས་ན་ང་རའི་ཉམས་མྱོང་དང་སོ་སོའི་བསམ་བློ་བཏང་སྟངས་ཆ་ནས་ཐུགས་ཕན་གསོས་ཡ་ཅིག་མེད་འགྲོ་བསམ་གྱི་འདུག་ལགས་ལགས་སོ། དེ་ནས་རྡ་རམ་ས་ལ་ནས་ཚེ་རིང་ལགས་ཀྱིས་ཞལ་པར་གནང་གི་འདུག་ཚེ་རིང་ལགས་བཀའ་འདྲི་གནང་རོགས་གནང་། ལགས་སོ། ལགས་སོ། ཨ་ནི་རྣམ་པ་གཉིས་ཀ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངའི་དྲི་བ་དེ་སྐུ་ངོ་ལགས་ལ། ཨ་ནི་སྐུ་ངོ་ལགས་ད་ལྟ་དགུང་ལོ་ག་ཚོད་ཕེབས་ཡིན་ན། ཨ་ནི་ངས་ཚགས་པར་ནང་འདྲ་མི་འདྲ་ཡི་ཐོག་ནས་མཐོང་གི་འདུག་ར། ཨ་ནི་གལ་སྲིད་བཀའ་བློན་ཁྲི་པ་ཐོབ་པ་ཡིན་ན་ལས་དོན་གཉིས་ལ་ཨ་ནི་ཕྱག་ལས་གནང་ཐུབ་ས་རེད་པས་དྲི་བ་བཏང་ཡིན། ངའི་ལོ་རྟགས་བྱི་བ་རེད། ང་སྤྱི་ལོ་བྱས་པ་ནས་1948་ལོ་ལ་སྐྱེས་པ་རེད། ཁོ་འདི་འདྲ་ཡིན་ཙང་ང་ད་ལྟ་ལོ་62་ཡིན། ཨ་ནི་ད་ངའི་ཕྱི་སྐྱོད་ལག་འཁྱེར་ནང་1950་འཁེལ་བ་རེད། ད་འདི་སྔོན་མ་ནས་ད་ང་ཚོ་རྒྱ་གར་ལག་འཁྱེར་བཟོ་དུས་ནོར་འཁྲུལ་གྱི་དེ་འདྲ་ཅིག་རེད། མ་གཞི་ད་འདི་བཟོ་བཅོས་ལས་སླ་པོ་རྒྱབ་ཡ་མེད་པ་ཅིག་རེད། ཡིན་གང་ལྟར་ང་ལོ་62་རེད། ཨ་ནི་བཀའ་བློན་ཁྲི་པའི་ལས་འགན་བྱས་བྱས་ཉེ་དུས་གཉིས་པ་དེ་ཡོང་གི་ཡོད་མེད་ཟེར་དེ་ད་ལྟ་ནས་ངས་ཞུ་ཐུབ་ཡ་མི་འདུག་ཨ་ནི་མཐའ་མ་བོད་མི་མང་ཐག་བཅད་ཀྱི་རེད། མ་གཞི་ངས་ཐག་བཅད་ཡ་ཅིག་རེད་མི་འདུག་ལགས་ལགས་སོ། དེ་ནས་ད་ང་ཚོ་ཞལ་པར་མཐའ་མ་དེ་ཞུ་གི་ཡིན། རྡ་རམ་ས་ལ་ནས་བསྟན་པ་རྒྱ་མཚོ། བསྟན་པ་རྒྱ་མཚོ་ལགས་བཀའ་འདྲི་གནང་རོགས་གནང་། ལགས་སོ། སྐུ་ངོ་ལགས་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་སྐུ་ངོ་ལགས་དགུང་ལོ་62་ལ་ཁ་ནས་རྒྱ་གར་ནས་ཨ་ནི་དབྱིན་ཇིའི་དགེ་ལགས་དང་ཨ་ནི་བཀའ་བརྒྱུད་ཕྱག་ལས་དེ་འདྲའི་དགུང་ལོ་12་ནས་འགོ་བཙུགས་ཡོད་པ་རེད། དེ་འདྲའི་བཤད་ཡ་འདུག་ཨ་ནི་དེ་བདེན་པ་ཡིན་ན་མིན་ན། རེད། སྐུ་ངོ་ལགས་བཀའ་འདྲི་ཅིག་ཞུ་ཡིན། འདི་བདེན་པ་རེད། ང་1959་ལོ་ངའི་ད་ནང་མི་ཆ་ཚང་བྱས་བྱས་ང་ཚོ་མ་སུ་རི་ལ་རྒྱལ་བ་རིན་པོ་ཆེ་ཐོག་མར་ཕེབས་ས་དེ་ང་ཚོ་བཅར་བ་རེད། བཅར་དགོས་ཡ་རྒྱུ་མཚན་དེ་ཨ་ནི་1959་ལོ་མཇུག་ནས་བཙན་བྱོལ་ནང་ལ་སྒྲིག་འཛུགས་དང་པོ་དེ་སློབ་གྲྭ་ཅིག་གསར་འཛུགས་གནང་བ་རེད། ཁོས་དེ་འདྲ་ཡིན་ཙང་སློབ་གྲྭ་དེའི་དགེ་རྒན་ལ་ངའི་པཱ་ལགས་ཕེབས་པ་རེད། ཨ་ནི་ང་ཚོ་རྒྱ་གར་ལ་59་སྔོན་སླེབས་པ་སོང་ཙང་རྒྱ་གར་སྐད་ཁྲ་ལ་ཕྲན་བུ་དང་དབྱིན་ཇི་ཁྲ་ལ་ཕྲན་བུ་ང་བསླབས་ཡོད་རེད། དེ་འདྲ་ཡིན་ཙང་སློབ་གྲྭ་དེ་རྒྱ་སྐྱེད་འགྲོ་དུས་དེའི་ཐོག་ལ་ཕྲན་བུ་ཕྲན་བུ་ངས་རོགས་རམ་ཞུ་ཡ། ལྷག་པར་དུ་60་ཐམ་པའི་ལོ་ལ་ང་ཚོ་ད་ས་མཚམས་ཁག་ནས་སྤུ་གུ་ཚོ་ཐོག་མར་འབྱོར་དུས་སློབ་གྲྭ་རྒྱ་སྐྱེད་ཕྱིན་བྱས། ཨ་ནི་སྤུ་གུ་ང་རའི་ལོ་ཚོད་གཅིག་པ་ཡིན་པ་མཉམ་པོ་དབྱིན་ཇིའི་འཛིན་གྲྭ་ཚུགས་དུས་ངས་དགེ་རྒན་བྱས། ཨ་ནི་འཛིན་གྲྭ་དེ་མར་གྲོལ་དུས་རྩེད་མོ་རྩེ་ག་ཡང་དགེ་རྒན་དང་སློབ་ཕྲུག་མཉམ་པོ་རྩེད་མོ་རྩེ། ཨ་ནི་ཡང་བོད་ཡིག་འཛིན་གྲྭ་ཚུགས་དུས་ཡང་མཉམ་པོ་ཚོགས་འདུག་བྱས་བྱས་ངས་ལོ་གཅིག་ཅིག་ཕྱེད་ཀ་དགེ་རྒན་སུ་བྱས་བྱས་དེ་དངོས་འབྲེལ་རེད། ལགས་སོ། བྱས་ཙང་ང་ཚོ་ཞལ་པར་ཞུ་ཡས་དེ་ད་མཚམས་འཇོག་ཞུ་དགོས་ངེས་མེད་པ་ཅིག་དེ་ནས་བསྟན་འཛིན་ལགས་ངས་དེ་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་སྐྱབས་མགོན་རིན་པོ་ཆེ་བར་ལམ་ད་ཅིག་གི་ཆབ་སྲིད་ནས་ད་བགྲེས་ཡོལ་ཆ་ཚང་བཞེས་གནང་ཡས་དགོངས་བཞེས་ཡོད། འདི་སྐོར་དེ་ད་རིང་མིན་སྤྱི་འཐུས་ལྷན་ཚོགས་ལ་ཡ་བཀའ་ཡིག་མར་སྩལ་གནང་གི་ཡིན་ཟེར་བྱས་དེ་འདྲའི་བཀའ་སློབ་ད་གསལ་པོ་ཞེ་པོ་ཅིག་ཕེབས་ཤག་ད་དེའི་གནས་སྟངས་འདི་འགྱུར་བ་གསར་པ་ཅིག་སླེབས་བསྡད་ཀྱི་ཡོད་རེད། གནས་སྟངས་ཀྱི་འགྱུར་བ་གསར་པ་དེ་འདྲའི་ཅིག་འོག་ལ་ཡ་བསྟན་འཛིན་ལགས་ལ་ཡ་ད་ཅིག་བཀའ་བློན་ཁྲི་པ་གནང་ཡས་ཀྱི་དམིགས་བསལ་གྱི་གདེང་ཚོད་དང་གནས་སྟངས་འདི་ལ་ཡ་གདོང་ལེན་གནང་ཐུབ་ཡས་ཀྱི་ཆ་རྐྱེན་ར་ཅིག་ག་རེ་ལྡན་ཡོད་དགོངས་ཀྱི་ཡོད་ན། ད་འདི་ཆ་རྐྱེན་འདི་ང་མི་གཅིག་ལ་རག་ལས་ཀྱི་མ་རེད་བསམ་གྱི་འདུག་འདི་ང་ཚོ་ད་སྤྱི་པའི་སྒང་འགན་སྤུངས་པ་རེད་བསམ་གྱི་འདུག་ཁོ་འདི་འདྲ་ཡིན་ཙང་རྒྱལ་བ་རིན་པོ་ཆེ་བགྲེས་ཡོལ་ཕེབས་ཀྱི་ཡིན་གསུང་ཡ་དེ་འདྲའི་བཀའ་སློབ་ཉེ་ཆར་གནང་པ་དེ་ཚོ་ད་དངོས་འབྲེལ་རེད། ཡིན་ནའི་ང་ཚོ་ཚང་མས་རྒྱལ་བ་རིན་པོ་ཆེ་གསོལ་འདེབས་ཞུས་བྱས་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་དེ་མི་མུ་མཐུད་ནས་བཞུགས་ཡ་རང་ཅིག་ལ་ང་ཚོས་གསོལ་འདེབས་ཞུ་ཡ་རེད། མ་གཞི་དེ་ཐབས་ཤེས་གཞན་པ་དང་གཞན་པ་ག་ཡོད་མ་རེད་བསམ་གྱི་འདུག་ཡིན་ནའི་རྒྱལ་བ་རིན་པོ་ཆེ་འདི་གསུངས་པ་དེ་ངས་ང་རའི་གོ་བ་ལེན་སྟངས་བྱས་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་གི་ཐུགས་འགན་རྩ་བ་ཉིད་ནས་བོད་གཞུང་བོད་མི་མང་གི་འདི་འགན་འདི་བློས་བཏང་གི་གནང་མ་རེད་བསམ་གྱི་འདུག་ངས་འདི་ཡིད་ཆེས་བརྟན་པོ་ཡོད། ཡིན་ནའི་མང་ཚོགས་ང་ཚོའི་བོད་པའི་སྤྱི་ཚོགས་གཞུང་གི་སྒྲིག་འཛུགས་འདི་ནས་འགན་ཆེ་ཙམ་འཁྱེར་དགོས་ཀྱི་ཡོད་པ་འདི་གསལ་པོ་རེད་བསམ་གྱི་འདུག་ཁོ་འདི་བྱེད་ཡ་ལ་བཀའ་བློན་ཁྲི་པ་ཡིན་ནའི་འདྲ། ཨ་ནི་གྲོས་ཚོགས་ནང་མི་43་ཙམ་ཕེབས་པ་རེད། ཚང་མས་འགན་བཞེས་ཡག་གི་དུས་ཚོད་ཅིག་རེད་བསམ་གྱི་འདུག་འགན་ཆེན་པོ་བཞེས་ཡག་ཅིག་བྱས་ཙང་དགོངས་དག་དྲི་བ་འདི་ལ་བཀའ་ལན་ཐུང་ཐུང་ཞིག་གནང་རོགས་གནང་། གལ་སྲིད་གནས་སྟངས་དེ་ཆགས་པ་ཡིན་ན་བཀའ་བློན་ཁྲི་པའི་འགན་ཁུར་དེ་ཆེ་རུ་འགྲོ་གི་རེད་པས། ད་ལྟའི་བཀའ་བློན་ཁྲི་པའི་འགན་ཁུར་ད་ག་རང་གནས་བསྡད་ཀྱི་རེད། ད་སྐར་ཆ་ཁ་ཤས་ནང་ལ་གསུངས་པ་ཡིན་ན། བཀའ་བློན་ཁྲི་པའི་འགན་ཁུར་དེ་ཆེ་རུ་འགྲོ་སྲིད་པ་རེད་བསམ་གྱི་འདུག་གང་ལྟར་བཀའ་བློན་ཁྲི་པའི་འགན་ཁུར་དེ་ཆེན་པོ་ཡིན་པ། བོད་རྒྱལ་ཁབ་དང་མི་ས་ཡ་6་གི་དོན་དག་སྒྲུབ་དགོས་དུས། ལས་འགན་ཆེ་རུ་མ་གཞི་ད་ལྟ་དོན་དག་མ་འགྲུབ་བར་དུ་ཆེ་རུ་མ་གཞི་ཆུང་རུ་འགྲོ་སྲིད་ཀྱི་མ་རེད་བསམ་གྱི་འདུག་ལགས་ལགས་སོ། བྱས་ཙང་ད་དེ་རིང་ང་ཚོས་བསྟན་འཛིན་ལགས་ལ་ཡ་ཐད་ཀར་བཀའ་འདྲི་ཞུ་ཡས་ཀྱི་ད་ཅིག་ལས་རིམ་འདི་ཕལ་ཆེར་ད་ང་ཚོ་དུས་ཚོད་རྫོགས་འགྲོ་གི་འདུག་བྱས་ཙང་དེ་ཞུ་མཚམས་བཞག་གི་ཡིན། ཨ་ནི་བསྟན་འཛིན་ལགས་ད་འོས་བསྡུའི་ལས་དོན་དང་འབྲེལ་བ་ཡོད་པའི་ཐོག་ནས་ཐུགས་བྲེལ་ཚ་པོ་ཡོད་དེ། ཡིན་ནའི་དེ་ཕེབས། ཨ་ནི་ང་ཚོ་དུས་ཚོད་གནང་བ་དེ་ངས་བསྐྱར་དུ་སྙིང་ཐག་པ་ནས་ང་ཚོས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ད་ག་ནང་བཞིན་ད་མ་འོངས་པ་ལ་ཡ་ད་ཅིག་གི་ལོ་གསར་པ་ལ་འཚམས་འདྲི་དང་ཨ་ནི་འོས་བསྡུའི་ལས་འགུལ་ལམ་ལྷོང་ལྡན་པ་ཡོད་པའི་ང་ཚོས་ཅིག་གི་རེ་སྨོན་ཞུ་གི་ཡོད། དེ་དང་ཆབས་ཅིག་ང་ཚོ་ད་ཅིག་ལས་རིམ་ནང་ལ་ཞུགས་མཁན་ཚང་མར་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་གཟའ་པ་སངས་ཉིན་མོ་དེ་ལ་ཡ་བཀའ་བློན་ཁྲི་པའི་འོས་མི་ཨ་ནི་བློ་བཟང་སེང་གེ་ལགས་ལ་ཡ་ང་ཚོས་ཐད་ཀར་བཅར་འདྲི་ཞུ་ཡས་ཡིན། རྣམ་པ་ཚོ་ལས་རིམ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ་གནང་། ཨ་ནི།